ད་ང་ཚོ་གཞུང་ཆེན་པོ་མང་པོ་མང་པོ་མང་པོ་བལྟས་ནས། སྐྱབས་རྗེ་ཁྲི་ཟུར་རྡོ་རྗེ་འཆང་གསུངས་འདུག་བ། འདི་ཆོས་ཁྲིམས་འཁོར་ཡག་གི་ཉེན་ཁ་ཡོད་རེད་ཟེར་བ། འདི་གསུངས་འདུག་ད་འདི་ཉེན་ཁ་ཆེན་པོ་ཆགས་ཤག་འདི་རྒྱལ་བ་ཡིད་བཞིན་ནོར་བུའི་གསུང་ཆོས་མང་པོ་ཞུས་ན་པར་ཅིག་མི་མང་པོ་ཅིག་ལ་ཚོར་བ་མེད་མཁན་ཆགས་ཡོང་གི་འདུག་བ། དགྲ་དེ་ང་ཚོའི་གི་གཏི་མུག་བདེན་འཛིན་དང་རང་གཅེས་འཛིན་གཉིས་ཁོ་ཐག་ཆོད་ཡོང་གི་ཡོད་རེད་ཟེར་བ། དེ་གཉིས་ལ་གནོད་ཡག་གི་ཆོས་ཅིག་གསུངས་ན་དེ་ཆོས་དངོས་གནས་ཆགས་ཀྱི་ཡོད་རེད་མ་གཏོགས། གཞན་པ་གསར་པ་གསར་པ་ང་ཚོ་གསར་འགྱུར་ནང་བཞིན་ཆོས་གསུང་ཡག་མ་རེད་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ན་ཡང་དེ། ཚེ་འདི་བློས་ཐོངས། ཁོ་རང་སུའི་མཇལ་ཁ་ཕྱིན་པ་ཡིན་ན་བསླབ་བྱ་གཉིས་རེད་དོ། ཚེ་འདི་བློས་ཐོངས། བྱང་ཆུབ་ཀྱི་སེམས་སྒོམ་ཟེར་གྱི་མ་གཏོགས་བསླབ་བྱ་དེ་གཉིས་མ་གཏོགས་གསུང་ཡག་ཡོད་མ་རེད་ཟེར་བ། གཅིག་མི་སྤྱི་ཚོགས་ཀྱི་དཀའ་ངལ་ཆེ་ཤོས་དེ། རེད་བ། དཀའ་ངལ་ཆེ་ཤོས་དེ་ཁོ་འབྱོར་ལྡན་དང་གྲལ་རིམ་མཐོ་བ་དེ་ཚོ་གི་ཉམ་ཐག་ལ་ཨ་ནི་རོགས་སྐྱོར་མེད་པ་བྱས་བྱས་རེད་བ། རྩིས་མེད་རྡོག་རོལ་བཏང་། ད་ཐ་ན་ང་ཚོ་བྲན་གཡོག་བསྐུལ་ནས་ཨ་ནི་དེ་ཞིག་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད་བ། ད་ང་ཚོ་འདི་ཤོད་དགོས་ཀྱི་ཡོད་རེད་ག་རེ་ཟ། གནད་འགག་ཟེར་ན་མི་འདུག་མ། བྱུང་རིམ་འདྲ་བོ་དེ། ཁ་སང་སྔོན་ནས་ང་ཚོ་བསྟན་འཛིན་ཉི་མ་འདི་ཁོ་སྤྱོད་འཇུག་ཅིག་མཉམ་དུ་ཀློག་རོགས་གསུང་གི་འདུག་འདི་ད་འགོ་བཙུགས་བྱས་འདི་འདྲ་ཅན་བཞག་བསྡད་ཡོད་རེད། མ། མཐའ་ལས་ག་གེ་བྱུང་ཡོད་མ་རེད། ད་འདི་དུས་ཚོད་ཁོམ་གི་མི་འདུག་ད་ལོ་ཤས་གོང་དུ་བ་ཞིག་རེད། ད་ལྟའི་དུས་ཚོད་དེ་ཁ་སང་ཉེ་ཆར་སང་འཁོར་སོང་དེ་ང་ཚོ་ས་ག་ཟླ་བ་ཆ་ལ་ཉེ་བ་རེད་རེད་བ། ད་ས་ག་ཟླ་བ་དུས་ཆེན་སྲུང་བརྩི་མི་ནང་པ་ཡོངས་རྫོགས་ཀྱིས་བྱེད་ཀྱི་ཡོད་རེད། ད་སྤྱིར་བཏང་གནས་བརྟན་སྡེ་པའི་ལུགས་བྱས་ན་ད་ཁོང་ཚོ་བོད་ཟླ་གསུམ་པ་ནང་ཁོང་ཚོ་ཟིན་པ་རེད་ད། ད་ང་ཚོ་བོད་བརྒྱུད་ནང་བསྟན་གྱི་ནང་པ་ཚང་མས་ད་དེ་རིང་ནས་བཟུང་ནས་ཚེས་པ་15་བར་དུ་མེད་ད། ཅིག་ད་སོ་སོ་འཁོས་དཔག་གི་དགེ་སྦྱོར་སྣ་ཚོགས་ཅིག་ད་དེ་སྒྲུབ་ཀྱི་ཡོད་རེད་བ། བརྩོན་གྱི་ཡོད་རེད་ད། ད་དེ་ནང་བཞིན་ང་ཚོས་དུས་ཚོད་དེ་དམ་འཛིན་བྱས་ནས་འབུམ་འགྱུར་ཟླ་བ་ཡིན་དུས་དགེ་སྦྱོར་རླབས་ཆེ་ཤོས་ཅིག་བྱེད་ཡ་ག་རེ་འདུག་བལྟས་པ་ཡིན་ན། ད་ང་ཚོ་སྤྱོད་འཇུག་ཏོག་ཙམ་ང་ཚོ་མཉམ་དུ་མཉམ་དུ་ཀློག་དེ་ཏོག་ཙམ་བསམ་བློ་བཏང་ནས་ད་ཚེས་པ་15་བར་དུ་ང་ཚོ་སྤྱོད་འཇུག་རང་རིགས་གཅིག་རྐང་འཛིན་འདྲ་པོ་བྱས་བྱས་ན། འོ་དེ་དེ་འདྲས་དེ་བསམ་གྱི་འདུག་བ། ད་དེ་བྱས་ནས་ང་ཚོ་མར་ད་དྲ་རྒྱ་ནས་མར་མཉམ་དུ་ཀློག་པ་ཡིན་ན་ཚང་མ་དུས་ཚོད་ཡག་པོ་ལྕོགས་ཀྱི་འདུག་བ། ད་ཐབ་རེ་ནས་འགྲོ་དགོས་ཀྱི་མི་འདུག་མཚོ་ཆུ་ར་ནས་ཡོད་མ་རེད། ད་རྐྱེན་ངན་གྲོགས་ཤར་རེད། ང་ཚོ་འདི་ནད་ཡམས་འདི་གི་ཏོག་དབྱིབས་ནད་འབུ་གི་ནད་ཡམས་འདི་གིས་མི་ཚང་མ་ཡ་གཅིག་བཙོན་འདྲ་ཅིག་བཅུག་ནས་ཁོ་ཕྱོགས་གཅིག་ནས་ཐབས་སྐྱོ་པོ་རེད་བྱས་འདུག་ད་ཕྱོགས་གཅིག་ནས་བལྟས་པ་ཡིན་ན་ང་ཚོ་གཅིག་བྱས་ན་ཆོས་སྒྲུབ་པའི་གོ་སྐབས་ཡག་པོ་ཅིག་སྦྱིན་པ་རེད། ད་དེ་གི་རེད་བ། དེ་མིན་པ་ཡིན་ན་དེང་དུས་ཀྱི་སྤྱི་ཚོགས་ནང་ལོགས་ལ་མི་ཚེ་གཅིག་དེ་འདྲའི་བྱས་ནས་ཡ་མ་ཡིན་ང་ནས་ཡུག་ཡུག་རྫོགས་འགྲོ་གི་འདུག་པ། ར་ཅིག་རྒན་གོག་ཆགས་ནས་ཨ་ནི་མི་སྐྱ་འདྲ་བོ་བྱས་ན་རྒན་གསོ་ཁང་ནང་འགྲོ་རན་གི་འདུག་གདན་ས་ནང་ཡིན་ན་ང་ཚོ་གྲྭ་ཚང་གི་གནས་བརྟན་ཁང་ཡོད་རེད་བ། དེར་རྣམ་པ་འགྲོ་རན་གི་འདུག་ད་དེ་འདྲ་བྱེད་དུས་ཨ་ནི་ང་ཚོ་ག་རེ་ཟ། ཆུ་ཚོད་24་སོ་སོ་སྒེར་གྱི་ལག་པ་ལ་འདུག་ག་འོ་དེ་བྱེད་དུས་ཨ་ནི་དེ་ང་ཚོ་མཉམ་དུ་མཉམ་དུ་ཡང་ཚོགས་པ་བྱས་ནས་དུས་ཚོད་དེ་བེད་སྤྱོད་བྱས་པ་ཡིན་ན་དམིགས་བསལ་གྱི་དེ་ནི་ཕན་ཐོགས་ཡོང་གི་འདུག་རེད། ད་དེ་ལས་ང་ཚོ་ཐོས་པ་བྱེད་ཡ་དེ་ལས་མང་ཐོས་མང་པོ་ལ་ཐོས་མང་དང་ཐོས་ཟེར་གསུང་གི་འདུག་དེ་ལ་ཐོས་པ་ཕུན་ཚོགས་གསུང་གི་ཡོད་རེད་ད། ཨ་ནི་དེ་ཐོས་བྱ་ཆོས་རྣམ་གྲངས་མང་པོ་ཐོས་པ། ད་གྲོགས་མང་པོ་དང་ཨ་ནི་ལྷན་ཅིག་ཏུ་ཐོས་པ། ཐོས་ས་ཀྱི་དགེ་བའི་བཤེས་གཉེན་མང་པོའི་དྲུང་དུ་ཐོས་པ་དེ་འདྲས་གསུང་གི་འདུག་དེ་འདྲས་བྱས་དེ་ལ་ཐོས་པ་ཕུན་ཚོགས་ཟེར་གསུང་གི་རེད། ད་དེ་གང་ཞིག་ད་དེ་འདྲས་བྱེད་དུས་ང་ཚོ་དེ་ཁ་ཚོ་ཁོ་ཚོ་ལ་ཞུ་རྒྱུ་བྱུང་། དེ་ད་དོན་གཉེར་ཡོད་མཁན་ཅིག་ད་མེད། སྐྱ་སེར་སུ་ཡིན་ན་འགྲིག་གི་རེད། ང་ཚོ་མཉམ་ཞུགས་གནང་ནས་དེ་སྤྱོད་འཇུག་མཉམ་དུ་གཟིགས་ཡ་གི་འདོད་པ་ཡོད་ན་མཉམ་ཞུགས་གནང་ན་འགྲིག་གི་རེད། ད་ཁམས་ཚན་གྱི་ཕེ་སི་བུག་ནང་ལ་ཐད་གཏོང་ཁོ་ཚོ་གནང་གི་འདུག་བ། འོ་དེ་རིང་ནང་ལ་ཡ་ཞུགས་ནས་ནི་གཟིགས་ན་འགྲིག་གི་འདུག་བ། ད་དེ་རྗེས་དེ་བ་ང་ཚོ་ཡང་ཁ་ཐུག་ཁ་ཐུག་ངས་དེ་ནས་ཞུས་པ་དེ་ཚོ་གསལ་པོ་མ་བྱུང་བ་དེ་ཚོ་དྲི་བ་དྲིས་ལན་ཞུས་ན་འགྲིག་གི་རེད། ང་ཚོ་དེ་གུ་གལ་མི་ཊིང་ནང་ལ་ཡར་མར་གཉིས་ཆ་གི་དེ་ག་རེ་ཟ། བགྲོ་གླེང་བྱེད་ཡ་ཡོད་ས་ཆགས་བསྡད་ཡོད་རེད། ད་དེང་དུས་སྤྱི་ཚོགས་ནང་ལོགས་ལ་ད་ལྟ་དུས་ཚོད་འདི་ལ་ཡ་སློབ་ཁྲིད་མང་པོ་ཅིག་འདི་སྒང་ནས་བྱེད་ཀྱི་འདུག་གུ་གལ་མི་ཊིང་དང་ཛུམ་དེ་ཚོ་སྒང་ནས་བྱེད་ཀྱི་འདུག་འོ་དེ་མཐོ་སློབ་ཁག་གི་དེ་བྱེད་སྟངས་དེ་རེད། ད་དེ་དུས་ད་ང་ཚོ་མར་འཆད་ཉན་བྱེད་སྟངས་འདྲ་པོ་དེ་ནང་ཆོས་ངོ་སྤྲོད་ཚུལ་འདྲ་པོ་བྱས་ནས་སུ་ཉན་ན་ཉན་ན་འགྲིག་གི་རེད། གུ་ཡངས་པོ་བྱས་རོགས། དེ་ད་བརྒྱུད་པ་ནི་ང་ཚོ་རྒྱལ་བ་ཡིད་བཞིན་ནོར་བུའི་དྲུང་ནས་སྤྱོད་འཇུག་ཁྱོད་ཚོས་ཚར་མང་པོ་ཞུས་ཡོད་ཀྱི་རེད། ཏན་ཏན་དེ་འདྲའི་གོ་སྐབས་བྱུང་ཡོད་རེད་བ། ད་ང་ཡིན་ན་ཡང་ཆ་བཞག་ན། སྤྱི་ལོ་1983་ལ་ནི་ལོར་བོད་ནས་ཚུར་ད་དེ་བྲོས་ཡོང་བ་རེད་བ། ད་དེ་བྱས་ནས་བལ་ཡུལ་ལ་སང་ཉིན་འདྲ་བོ་དེ་བརྗོད་དུས་ཙམ་པ་དེ་ལྷ་བབས་དུས་ཆེན་རེད་ཤག་ལྷ་བབས་དུས་ཆེན། དགོན་པ་གཅིག་ནང་ལ་དེ་ཁོ་ཚོས་ལྷ་བབས་དུས་ཆེན་སྲུང་བརྩི་བྱེད་ཀྱི་འདུག་རེད་བ། དེ་འདྲ་ཞིག་རེད་ཤག་ད་དེ་ནས་བལ་ཡུལ་ཟླ་གསུམ་ཙམ་བསྡད་ནས། དགུན་ཁ་ལ་མར་རྡོ་རྗེ་གདན་སྣེ་ལེན་ཁང་ལ་བཏང་རེད་བ། དེ་དུས་བཏང་དུས་ཨ་ནི་དེ་ལོ་དེ་ལ་ཆུ་བཞི་སྒང་དྲུག་གི་རྒྱ་གཞུང་ནས་བརྟན་བཞུགས་ཕུལ་གནང་སོང་བ། ད་དེ་གི་གསུང་ཆོས་དེ་སྤྱོད་འཇུག་ཆེན་མོ་རེད་ཤག་ད་སྤྱོད་འཇུག་ཆེན་མོ་མཚན་དེ་ཐོན་ཡ་དེ་ད་དེ་དང་པོ་ཡིན་རོ། དེ་སྔོན་ལ་སྤྱོད་འཇུག་ཆེན་མོ་ཟེར་དེ་བསྟན་བཅོས་ཁོ་རང་ཨམ་ཅོག་ནང་ལ་སྦྱང་ཡ་ད་ཕར་བཞག་མཚན་ཁོ་རང་ང་ཚོ་ད་ཐོན་མྱོང་ཡོད་མ་རེད་བ། ད་དེ་སྐབས་དེ་དུས་སྤྱོད་འཇུག་ཆེན་མོ་ང་ཆ་ཚང་ཞུས་པ་རེད། སྐུ་མདུན་གྱིས་ད་ལྟ་རྡོ་རྗེ་གདན་བོད་དགོན་པ་གི་མདུན་དེ་ལ་གནང་སོང་། དེང་སང་བྱས་པ་ཡིན་ན་ད་དེ་ཅིག་ཚང་མ་དེ་འཛོམས་ས་གི་ལམ་ཁ་སུམ་མདོ་འདྲ་པོ་ཅིག་ཡོད། འོ་ད་དེ་གི་མདུན་དེ་བ་ལ་དུས་འཁོར་ལྷ་ཁང་ཆུང་ཆུང་ཅིག་ཡོད་རེད། འོ་ད་དེ་མདུན་གནང་བ་རེད། སྲིད་པ་ཞེ་དྲག་དྲན་གྱི་འདུག་ང་དེ་དུས་ལོ་17་ཙམ་རེད་བ། ད་དེ་དུས་སྤྱོད་འཇུག་ཞུས་པ་ཞུས་པ་དང་ཞུས་པ་རང་རེད། ག་གས་ཅིག་འདི་གོ་སོང་ས་ཞིག་སྐད་མ་བྱུང་ཡ། ད་དེ་སྔོན་ལ་ང་ཚོ་ཅིག་དཔེ་ཆ་ལྟ་མྱོང་རྩ་ནས་ཡོད་མ་རེད་བ། བསྡུས་གྲྭ་ཙམ་ཡང་ལྟ་མྱོང་ཡོད་མ་རེད། ཁོ་ཅིག་འདི་འདྲའི་འདྲ་པོ་བྱས་ནས་ད་ང་ཚོ་ཅིག་ཆོས་སྤྱོད་ཀྱི་ཞལ་འདོན་འདྲ་པོ་དེ་འདྲ་བློ་ལ་བཟུང་ནས་བསྡད་ཡོད་རེད་བ། ད་དེ་ནས་ཚུར་ཡོང་ནས་གདན་ས་ནང་ཡོང་ནས་ང་ཚོ་83་ནས་ཡོང་84་85། 85་བར་དུ་བསྡུས་གྲྭ་རྟགས་རིགས་དེ་ཚོ་བལྟས་པ་རེད། ཨ་ནི་ས་ལམ་གྲུབ་མཐའ་དེ་ཚོ་བལྟས་ཡོད་རེད་བ། དེ་བྱས་ནས་སྟབས་ཡག་ནས་85་ལོ་ལ་ཡང་རྒྱ་གཞུང་ནས་དུས་འཁོར་དབང་ཆེན་གནང་བ་རེད་དེ། ད་དེ་དུས་མི་འདུ་ཚོགས་ཆེན་པོ་ཞེ་པོ་བྱུང་རེད་བ། ད་དེ་དུས་ཡང་དུས་འཁོར་དབང་ཆེན་གྱི་སྔོན་འགྲོ་གསུང་ཆོས་ཀྱི་དེ་ཡང་སྤྱོད་འཇུག་ཆེན་མོ་རེད་ཤག་རེད་བ། ད་སྤྱོད་འཇུག་ཆེན་མོ་ཡིན་དུས་དེ་དུས་ཡང་ཏོག་ཙམ་གོ་ཡ་འདུག་སྟེ། དེ་དཔེ་ཆ་ཁོ་རང་དང་སེམས་ཕར་བསྡད་ཡ་ཅིག་འདུག་རོ། དེ་སྔོན་ལ་ཡིན་པས་ན་སེམས་དེ་དཔེ་ཆ་ན་ག་གེ་མ་གོ་དུས་དཔེ་ཆ་ན་གེ་དཔེ་ཆ་དེ་ཀློག་ཤེས་ན་ཕན་གི་མི་འདུག་དེ་དོན་དག་གང་ལ་ཅིག་ཁོ་ཏོག་ཙམ་ཅིག་མགོ་མ་ཚོས་ན་ཅིག་ཁོ་རྩ་བསྡད་གི་མི་འདུག་ཁོ་ཁ་ཡིན་ན་ཡིན་ཁ་ཡིན་ན་ཡིན་རེ་ཅིག་ག་འགྲོ་གི་འདུག་འོ་དེ་བྱས་ཏེ་དེ་དུས་ང་ལ་ཚོར་སྣང་ག་རེ་བྱུང་བ་རེད་ཟེར་ན། ཨོ་ད་དངོས་གནས་གདན་ས་ནང་ལ་དཔེ་ཆ་ལྟ་ཡ་དེ་ཏན་ཏན་གནད་འགག་ཆེན་པོ་ཅིག་ཡོད་འདུག་ང་དེ་ལོ་གཉིས་ཀྱི་གསུམ་གྱི་གོང་ལ་ཡ་སྤྱོད་འཇུག་དེ་རྩ་ནས་གོ་མ་སོང་། ད་ད་ལྟ་ཏོག་ཙམ་ཞིག་གོ་རྒྱུ་ཞིག་འདུག་སྟེ་གོ་ཡ་ཞིག་འདུག་རོ། ད་དེ་ནས་བྱས་ནས་ང་ཚོ་དཔེ་ཆ་ག་ཚད་མང་བལྟས་དེ་ཚོད་ཀྱིས་ནི་སྐྱེས་ཆེན་དམ་པའི་གསུང་ཆོས་དེ་འདྲ་ཞུ་ག་འགྲོ་དུས་མང་མང་མང་གོ་གི་འདུག་སེམས་པ་དེ་གསུང་ཆོས་ནང་ལ་ཡ་ལུས་ངག་ཡིད་གསུམ་ཆ་ཚང་ཡ་གསུང་ཆོས་ནང་ལ་ཡ་བསྡད་ཡ་ཅིག་ཡོང་གི་འདུག་ད་དེ་ང་ཚོ་ཆོས་ར་འགྲིམ་པའི་བཀའ་དྲིན། དཔེ་ཁྲིད་ཕྱིན་པའི་བཀའ་དྲིན། ད་གྲོགས་ཚང་མ་མཚུངས་པར་སྤྱོད་པ་འཛིན་གྲྭ་གཅིག་པ་མཉམ་དུ་ང་ཚོ་ད་ཞེ་དྲག་གི་ད་དེ་ག་རེ་ཟ། གཅིག་བགྲོ་གླེང་བྱེད་ཡ་དང་ཕན་ཚུན་རྩོད་པ་རྩོད་ཡ་དང་དམ་བཅའ་འཚོགས་ཡ་ལ་སོགས་པ་ད་གདན་སའི་གི་སློབ་གཉེར་ཡར་རྒྱས་བཏང་ཡ་གི་ང་ཚོ་སྲོལ་རྒྱུན་གྱི་ད་ཕྱག་སྲོལ་བཟང་པོ་ཞེ་དྲག་ཡོད་རེད་བ། ད་དེ་ཚང་མ་ནས་ང་ཚོ་འདི་འདྲ་བྱས་ནས་བྱེད་རྒྱུ་བྱུང་བ་དེ་གི་བཀའ་དྲིན་རེད་བ། གསལ་པོ་ཧ་གོ་འདུག་བ། ད་དེ་ད་དེ་དུས་ད་ད་ལྟ་ང་ཚོ་སྤྱོད་འཇུག་རྒྱུན་དུ་ཕྱག་དཔེ་གཟིགས་མཁན་ཞིག་ཡིན་ན་དེ་ཚོ་གི་སྤྱོད་འཇུག་མ་གོ་ཡ་གི་དཀའ་ངལ་དེ་རྩ་ནས་ཡོད་མ་རེད། དེ་གོ་གི་རེད། རེད་བ། ད་དེ་གཏིང་ཟབ་པོ་དང་ད་དུང་དེ་ལས་ཟབ་རུ་འགྲོ་ཡ་དེ་ཡོད་རེད་བ། ད་ཡི་གེ་བྱང་ཆུབ་སེམས་དཔའ་ས་བཅུ་པ་དེ་ཚོ་ཡང་ཁོ་རང་དེ་ལོངས་སྐུའི་གི་འཁོར་གྱི་བྱམས་པ་དེ་ཚོ་ཡང་ཨ་ནི་ཆོས་ཞུ་དགོས་ཀྱི་འདུག་བ། དེ་ཡིན་དུས་ཁོ་ཟབ་རུ་ཟབ་རུ་འགྲོ་རྒྱུ་ཡོད་པ་དེ་ཐག་ཆོད་པ་རེད། ད་གང་ཤེས་ང་ཚོ་མང་ཆེ་བ་གོ་ཡ་གི་ད་རེ་བ་ཆེན་པོ་ཡོད་རེད་བ། དེ་འདྲ་རེད་བ། ད་མ་དེ་ཞུ་སྟངས་དེ་ང་ཚོ་ད་ཅིག་གཞུང་ཆེན་པོ་ལ་སྦྱང་མ་མྱོང་མཁན་དེ་འདྲས་ཀྱི་ང་ཚོ་དེ་ཅིག་སློབ་གྲྭ་ནས་ཡར་ཐོན་མཁན་གྱི་ན་གཞོན་དེ་འདྲས་ཀྱི་ན་གཞོན་ཕོ་མོ་དེ་འདྲས་ཀྱི་ང་ཚོ་ཏོག་ཙམ་ཉན་པ་ཡིན་ན་ཁོ་ཚོ་ལ་ཏོག་ཙམ་ཏོག་ཙམ་ཕན་ཐོགས་ཡོང་ཡ་ཅིག་བྱེད་དགོས་ཀྱི་ཡོད་དུས་ནི་དེ་ང་ཚོ་ག་རེ་ཟ་ད་ཕལ་སྐད་ནང་ལ་མ། ཕལ་སྐད་ནང་ལ་མ་དེ་འདྲའི་ཁོ་ཚོས་ཏོག་ཙམ་ནི་ཞུས་པ་ཡིན་ན་དེ་ཕན་ཐོགས་ཡོང་ས་རེད་ཟེར་དེ་འདྲའི་བསམ་ཚུལ་གསུང་གི་འདུག་བ། ཁོ་ཚོས་ཀྱི་མི་དགོངས་ཚུལ་ནང་བཞིན་བྱས་ནས་ང་ཚོ་ཕལ་སྐད་ནང་ལ་མ་ཕྱིན་ནས་དེ་ཏོག་ཙམ་དེ་གསུང་རབ་ཀྱི་ཐ་སྙད། ད་གསུང་རབ་ཀྱི་ཐ་སྙད་དེ་ཚད་མཐོ་པོ་ཞེ་དྲག་ཡོད་རེད་བ། ཁོ་མཁས་པ་རྣམ་དཔྱོད་ཡོད་མཁན་གྱི་ནཱ་ལེནྡྲ་གི་པཎྜི་ཏ་དེ་ཚོ་གི་ཚིག་བཟོས། དེ་བོད་ཀྱི་པཎ་གྲུབ་དེ་ཚོ་གི་བོད་ཀྱི་ང་ཚོའི་མཁས་དབང་དེ་ཚོ་གི་ཚུར་བསྒྱུར་ནས་ཨ་ནི་ཚིག་གསུང་རབ་ཀྱི་ཐ་སྙད་དེ་ཁོ་རང་གསུང་རབ་ཀྱི་ཐ་སྙད་རང་ལ་བཞག་ནས་ཨ་ནི་དེ་སྲོལ་རྒྱུན་ནང་ལ་འདིར་བྱས་ནས་ཡོང་གི་ཡོད་རེད་བ། དེ་བྱེད་དུས་མང་པོ་ཅིག་ལ་ཚིག་དེ་མཁྲེགས་པོ་ཆགས་ཀྱི་འདུག་བ། ད་དེ་ང་ཚོ་ག་ཚད་ག་ཚད་གོ་བདེ་བདེ་དང་ཨ་ནི་ཅིག་ཚུར་ཁུར་བདེ་པོ་རེད་པ་ཅིག་ད་ཁུར་བདེ་པོ་རེད་པ་ཡོང་ཡག་གི་ཐབས་ཤེས་ཅིག་བྱེད་དགོས་ཀྱི་འདུག་བ། དེ་རེད། དེ་ཡིན་དུས་ཨ་ནི་རྣམ་པ་ཚོ་ཡང་འདི་ནང་ལ་དགེ་བཤེས་བཏང་ཚར་མཁན་འདྲ་པོ་དང་མི་ཏོག་ཙམ་ཡིན་ན་ག་རེ་ཟ། ཅིག་དེ་ག་རེ་ཟེར་དགོས་རེད། གཏིང་ཟབ་པོ་མཁྱེན་མཁན་དེ་ཚོ་གིས་ཡང་འདི་ད་འདི་ད་ལབ་དགོས་ཡ་མི་འདུག་བསམ་དེ་འདྲའི་དགོངས་སྲིད་ཀྱི་རེད་བ། ད་དེ་བཟོད་བཞེས་གནང་རོགས་ཅིག་ཞུ་ཡ་ཡིན་རེད་བ། གང་ཡིན་ཟེར་ན་ཁོ་གཞུང་ཆེན་པོ་ལ་སྦྱང་མ་མྱོང་གི་ཅིག་ལ་ཁོ་ཚོ་ལ་དམིགས་ནས་མི་དོ་སྣང་བྱེད་མཁན་བྱུང་བ་ཡིན་ན་རེད་ད། ད་དེ་མ་གཏོགས་ང་ཚོ་གིས་ཁྱོད་དོ་སྣང་བྱེད་རོགས་ཟེར་ནས་ང་ཚོ་ཕར་ཁོ་ཚོ་དེ་ན་ཚུར་ཀློག་ཡ་དང་། ཅིག་ང་ཚོ་སྤྱོད་འཇུག་འཆད་ཉན་བྱེད་ཀྱི་ཡོད། སྤྱོད་འཇུག་མར་ཅིག་མཉམ་དུ་ཀློག་གི་ཡོད་ཟེར་ནས་ཕར་ཁྱབ་བསྒྲགས་དེ་ཙམ་བྱེད་རྒྱུ་མེད་རེད་བ། ང་ཚོ་ནང་པ་སངས་རྒྱས་པའི་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་ག་རེ་ཡོད་རེད་ཞུས་པ་ཡིན་ན། ཆོས་ཕར་བསམ་བཞིན་དུ་ཕར་ཆེད་མངགས་དུ་མི་ལ་ཨུ་ཚུགས་བརྒྱབ་ནས་སྤེལ་ག་མི་འགྲོ་ཡ་དེ་ཁྱད་ཆོས་ཆེན་པོ་ཆགས་ཀྱི་ཡོད་རེད། བཅོམ་ལྡན་འདས་ཞལ་བཞུགས་སྐབས་ལ་ཡིན་པ་ཡིན་ན་ཡང་ཆོས་ལུགས་མང་པོ་ཡོད་རེད་བ་ད། སྟོན་པ་མཐུ་དང་རྫུ་འཕྲུལ་གྱི་ནུས་པ་ཐོག་ནས་འཛམ་གླིང་ཡོངས་རྫོགས་ཆོས་ལུགས་གཅིག་ལ་སྒྲིལ་བྱས་ན་སྒྲིལ་ཐུབ་ཀྱི་ཡོད་རེད་དེ། ཡིན་ན་སྟོན་པས་དེ་འདྲ་རྩ་ཉིད་ནས་སྒྲིལ་ཡོད་མ་རེད་ད། ཁོ་རང་དད་པ་དག་སྣང་ཡོད་མཁན་ཅིག་སྟོན་པ་ལ་ཁོ་རང་སྐྱབས་སུ་འགྲོ་དད་པ་སྐྱེས་ནས་ཆོས་ཕྱོགས་ལ་སླེབས་སོང་ན་དེ་ལ་ཆོས་གནང་གི་ཡོད་རེད་ད། མ་གསོལ་བར་མི་བྱའོ་གསུངས་འདུག་ཁོ་གསོལ་བ་བཏབ་མཁན་ཅིག་བྱུང་སོང་ན་ད་དེ་ཁོ་རང་ཁམས་དང་མོས་པ། ད་སྐལ་བ་བཟང་སྐལ་བ་དང་ལྡན་པའི་གང་ཟག་ཡིན་པ་ངོས་འཛིན་གནང་ནས་རྗེས་སུ་བཟུང་གི་འདུག་དེ་མ་གཏོགས་ཕར་དེ་ཁྱོད་ཉན་རོགས་ཟེར་ནས་དེ་ང་ཚོ་དེ་ཡེ་ཤུ་གི་ཆོས་དང་ཆོས་མང་ཆེ་བ་དེ་འདྲ་རེད་དོ། ཨུ་ཚུགས་བརྒྱབ་ནས་ཕར་སྤེལ་ག་འགྲོ་ནས་འགྲོ་གི་ཡོད་རེད་ད་དེ། ང་ཚོ་དེ་འདྲ་དེ་ནིའུ་ཡོག་ལ་ད་གྲྭ་ཟུར་གོ་བ་གི་རྒན་པ་རྒྱ་ཞུ་གི་ཡོད་རེད། ཁོ་རང་པའི་དེ་ཞེ་དྲག་དེ་ཆོས་ད་ལྕགས་བབས་པ་རེད་དེ་པའི་ཆོས་སེམས་ཆེན་པོ་ཞེ་དྲག་འདུག་བ། ཆོས་དེ་ཆོས་ཉམས་ལེན་ཞེ་དྲག་གནང་གི་འདུག་བ། ཁོ་དེ་དེ་འོག་དེ་ལ་ཁོ་རང་གི་ཁྱིམ་མཚེས་དབྱིན་ཇི་སྤོ་ལགས་ཅིག་འདུག་བ། ད་དབྱིན་ཇི་སྤོ་ལགས་དེ་ཡེ་ཤུ་ཁོ་རང་ཆར་ཆི་ནང་གི་ཡེ་ཤུ་ལྷ་ཁང་ནང་ལོགས་ཀྱི་ཕ་དར་དེ་འདྲ་རེད་ཤག་ད་ཕ་དར་ལབ་དུས་ཆོས་བཤད་མཁན་ཆོས་དཔོན་འདྲ་པོ་ཆགས་ཀྱི་ཡོད་རེད། ད་ཡེ་ཤུ་ཆོས་དཔོན། ཁོ་གིས་ལོ་10་ཨ་ནི་ཁྱེད་རང་ཡེ་ཤུ་ལྷ་ཁང་ནང་ཤོག་ཡེ་ཤུ་ཆོས་བྱེད་ཟེར་ནས་ཁོ་བསྡད་ཀྱི་འདུག་ཟེར། ལོ་10་འགྲོ་སོང་ཟེར། ད་ཐ་མ་ཐ་མ་དེ་བོད་པ་ཅིག་ཁྲིད་ཡོང་ནས། བོད་པ་དེ་གིས་ག་རེ་ཟེར་གྱི་འདུག་ཟེར་ན། ད་དེ་ཁོ་ཚོ་འདི་ལབ་ཀྱི་འདུག་ཟེར། ཁང་པ་ཉོ་དགོས་ལབ་འདུག་ཟེར། ཁྱེད་རང་ཁང་པ་ཉོ་དགོས་ཟེར། ད་བོད་པ་དེ་གིས་ཁྱེད་རང་ཡེ་ཤུ་ཆོས་ཆོས་ཟེར་ན་མར་འགྲོ་ལྷ་ཁང་ནང་ལ་ཅིག་ཞལ་འདོན་འདྲ་པོ་སྐྱོར། ཏོག་ཙམ་ཅིག་ལག་པ་ཏོག་ཙམ་བྱས་ཏེ་ཕྱག་འདྲ་པོ་འཚལ། འདི་བྱས་ན་འགྲིག་གི་ཡོད་རེད་བ། སེམས་དེ་སོ་སོ་སོ་ནང་པ་བྱས་བསྡད་ན་འགྲིག་གི་རེད་བ་ཟེར་བ། ཕྱི་ལོགས་དེ་ཡེ་ཤུ་བྱས་ན་ཁྱེད་རང་ཁེ་བཟང་ཆེན་པོ་འདུག་བ། ཁང་པ་ཉོ་ཟེར་གྱི་འདུག་བ། ཡག་པོ་མ་རེད་ཟེར་ནས་ལབ་ཀྱི་འདུག་ཟེར། ད་བོད་པ་དེ་གིས་ཁོ་རོགས་པ་ཅིག་ཁྲིད་བཞག་ཟེར། ད་ཁོ་རྦད་དེ་དེ་ཡེ་ཤུ་ཆོས་ནང་ལ་ཕར་བླུག་ཡག་གི་རྦད་དེ་ལོ་10་ཁོ་བསྡད་སོང་ཟེར། ད་ཐ་མ་དེ་འོ་སྐུ་མཁྱེན་ད་ང་ལ་ཁང་པ་མི་དགོས། ག་རེ་ཉོས་ན་ཡང་ང་དེ་རྩ་ཉིད་ནས་འདི་དགོས་ཡ་མེད་རེད་བ། ང་རང་ང་རང་དེ་ཆོས་ཡོད། ང་རང་ང་རང་ཕྱི་ནང་གཉིས་ཀ་ནང་པ་བྱས་ཡ་ཡིན་མ་གཏོགས་ཕྱི་ཡེ་ཤུ་ནང་ནང་པ་དེ་འདྲའི་ངོ་གཉིས་པ་འདིར་བྱས་མེད་ཟེར་ལབ་ཡིན་ཟེར། རེད་འདུག་ག་ད་དེ་ཡིན་དུས་དེ་འདྲའི་དཔེ་ང་ཚོ་ལུགས་སྲོལ་རྩ་ནས་ཡོད་མ་རེད། ད་ཆོས་བརྒྱུད་མང་པོ་ཅིག་ཁོ་ཚོ་ཆོས་དཔོན་དེ་ཚོ་དང་ཨ་ནི་རྒྱལ་པོ་ཁ་མཐུན་བྱས་ནས་དམག་ནང་ལ་ཡར་ཞུགས་ནས་ཨ་ནི་དམག་གི་ཐོག་ནས་ཨ་ནི་ལུང་པ་གཞན་པ་དང་དབང་སྒྱུར་བྱས། ཨ་ནི་ཆོས་ལུགས་གཞན་པ་ཡོད་པ་དེ་གའི་རྩ་མེད་བཏང་ནས་ཨ་ནི་ཆོས་དེ་ཕར་བླུགས་ནས་ཆ་ཚང་དེ་དབང་སྒྱུར་བྱས་ནས་བཙན་བཀའ་བྱས་ནས་ད་མི་ལ་བཙན་བཀའ་བཏང་ནས་དེ་བླུག་གི་འདུག་བ། འདི་ཡོད་མ་རེད། ནང་པས་འདི་བྱེད་ཀྱི་ཡོད་མ་རེད། ད་རྒྱ་གར་གྱི་ལོ་རྒྱུས་ནང་ལ་རྒྱལ་པོ་སྐད་གྲགས་ཆེ་ཤོས་དེ་རྒྱལ་པོ་ཨ་ཤོ་ཀ་རེད། རྒྱལ་པོ་ཨ་ཤོ་ཀ་ཟེར་ང་ཚོ་བོད་སྐད་ནང་བསྒྱུར་བ་ཡིན་ན་ཆོས་རྒྱལ་མྱ་ངན་མེད་ཞུ་གི་འདུག་བ། ཆོས་རྒྱལ་མྱ་ངན་མེད་ཀྱི་དུས་རིང་ལ་ཁོ་རང་སྐུ་ཚེ་སྨད་ནང་པ་ཆགས་པ་རེད། ད་ང་ཚོ་རྒྱ་གར་གྱི་གནས་ཆེན་བརྒྱད་ཀྱི་རྡོ་རིང་བཙུགས་མཁན་དེ་ཁོ་རང་རང་རེད་བ། ད་ལྟ་ང་ཚོ་རྡོ་རྗེ་གདན་དང་ཝཱ་ར་ཎ་སི་དེ་ཚོ་ཅིག་མཇལ་རྒྱུ་ཡོད་པ་དེ་ཆོས་རྒྱལ་མྱ་ངན་མེད་ཀྱི་སྐུ་དྲིན་རེད་བ། ཁོ་རང་གི་གདམས་གསེར་འདོན་པ་དེ་རྒྱ་གར་དབུས་གཞུང་གིས་ཁོ་ཚོའི་ལས་རྟགས་རེད་དེ། ང་ཚོ་དེ་ཁོ་ཚོ་དམ་ཕྲུག་དང་དངུལ་ཁང་ལ་དེ་བཞག་འདུག་བ། དེ་ཆོས་རྒྱལ་མྱ་ངན་མེད་ཀྱི་ལས་རྟགས་རེད་བ། ཁོང་གི་མངའ་ཐང་དང་སྟོབས་འབྱོར་དེ་ཚོ་དང་དེ་ཚོ་བྱས་པ་ཡིན་ན་དེ་དུས་རྒྱ་གར་རྒྱལ་ཡོངས་ཆ་ཚང་ནང་པ་བཟོས་ན་བཟོ་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཁོ་རང་ཆོས་ལུགས་སོ་སོ་སོ་ད་ག་རང་མེད་བཞག་བསྡད་འདུག་བ། བཞག་བསྡད་འདུག་བ་དེ། ཁོ་རང་ཁ་འདོན་མེད་པ་དང་འཚམ་པ་བྱས་ནས་ཆོས་དེ་ཕར་བཙན་བཀའ་བཏང་ནས་སྤེལ་གྱི་མི་འདུག་བ། དེ་དུས་ད་ང་ཚོས་ད་ལྟ་དེ་ག་རེ་ཞུ་དགོས་རེད་ཟེར་ན། ད་ལྟ་ཏོག་ཙམ་འཆད་ཉན་བྱས་པ་དེ་སོ་སོ་སོ་སེམས་ལ་ཕན་གྱི་འདུག་བས། སོ་སོ་སོ་སེམས་ལ་བག་ཆགས་ཡག་པོ་བཞག་ཡག་གི་དང་དོད་རང་བཞིན་བྱས་ནས་ཅིག་ང་ཚོ་འདི་བྱེད་ཡ་རེད་མ་གཏོགས་མི་ལ་ངོམ་ནས་ཨོ་ང་ཚོ་སྤྱོད་འཇུག་ལྟ་གི་ཡོད། ང་ཚོ་གཟའ་སྐར་ཟླ་བ་ལ་སྤྱོད་འཇུག་འཆད་ཉན་བྱེད་དགོས། སུ་གང་གིས་བྱེད་མི་ཐུབ་ཡ་ཅིག་བྱེད་དགོས་ཡོད་ཟེར་ནས་དགེ་རྩ་དེ་མི་ལ་ངོམ་པ་ཡིན་ན་ཕན་ཐོགས་མ་སོང་ཨ། འཇིག་རྟེན་ཆོས་བརྒྱད་འགྲོ་གི་ཡོད་རེད། དགེ་རྩ་དེ་དགེ་རྩ་ཟད་ཡ་གི་རྒྱུ་གཅིག་དེ་སོ་སོའི་དགེ་རྩ་དེ་མི་ལ་ངོམ་ཡ་དེ་གསུང་གི་འདུག་བ། ངོམ་ཡ་དེ་རེད། ད་ང་ཚོ་བློ་སྦྱོང་གི་ནང་ལས་རང་གི་ཡོན་ཏན་སྦ་བར་བྱ། དེ་གཞན་གྱི་ཡོན་ཏན་བསྒྲག་པར་བྱ་གསུང་གི་འདུག་བ། དེ་ཚོ་ག་འདྲའི་དྲང་པོ་འདུག་བ། དེ་བྱེད་དུས་འོག་ལ་ད་རྩ་ལྟུང་18་ནང་ཡོང་གི་འདུག་བ། བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་། ང་ཚོ་ཞེ་པོ་བྱེད་ཀྱི་ཡོད་ཟེར་ལབ་ཡ་དེ་ཚོ་སོ་སོ་སོ་ལ་ད་བསྟོད་ར་བཏང་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་བྱས་ཙང་ང་ཚོ་འདི་ལ་ཁ་སང་ནས་ཁོ་ཚོ་ལ་དེ་ཞེ་པོ་དེ་མ་བྱེད་ཟེར་བ། ཁྱབ་བསྒྲགས་བཏང་ཅིག་ཅིག་དུ་བ་ཕེ་སི་བུག་ནང་བཏང་ཐད་གཏོང་བྱས། འོ་ཡུ་ཊུབ་ནང་ལ་བཞག་ཡར་བཞག་མར་བཞག་དེ་མ་བྱེད་ཟེར། ཁོ་རང་ཚོ་མི་དོ་སྣང་བྱེད་མཁན་དེ་རིགས་བྱུང་ན། ཁོ་རང་ཚོ་ཡར་དོ་སྣང་ཡོད་པ་རེད། ང་ཚོས་ཁོ་ལ་དེ་སྐད་ལ་འདྲ་པོ་དེ་སྤྲད་དགོས་ཡོད་མ། ང་ཚོ་དེ་ཁོ་དམིགས་བསལ་དངོས་སུ་བཀར་ནས་ཐོན་ནས་ཐོས་པ་ནི་དཀའ་ལས་རྒྱག་དགོས་མ་རེད། དུས་ཚོད་བཏང་དགོས་མ་རེད། ཁོ་རང་ལ་ཕན་ཚུན་ཅིག་ཕན་ན་དོ་སྣང་ཡོད་ན་ཨ་ནི་དེ་བ་ཡར་མཉམ་ཞུགས་བྱེད་ན་བླུག་ན་འགྲིག་གི་རེད། ཕེ་སི་བུག་ནང་དེ་འདྲ་ཡོད་ཟེར་ནས་ཁོ་ཚོ་ལ་ཁ་བྱང་འདྲ་པོ་དེ་ཕུལ་ན་འགྲིག་གི་རེད་བ། དེ་མ་གཏོགས་དེ་མི་ལ་ཡ་དེ་ད་ནི་ང་ཚོ་ས་ག་ད་ལ་སྤྱོད་འཇུག་ཞེ་པོ་ཅིག་ཀློག་གི་ཡོད་ཟེར་ནས་ཁྱབ་བསྒྲགས་བྱེད་ཡ་དེ་རྩ་ནས་མ་རེད་བ། སོ་སོ་ཁ་ཁ་བྱས་ནས་ད་དེ་བློ་སྦྱོང་གི་སྐོར་དུ་དྲངས་ཏེ། བཀའ་གདམས་པའི་དགེ་བཤེས་གཉེན་དགེ་བཤེས་འབྲོམ་སྟོན་པ་དང་དེ་ནས་མར་བྱས་ཡོང་དུས་མང་ཆེ་བ་ཁོང་ཚོ་དེ་གསང་བ་གནང་གི་འདུག་བ། གསང་བ་གནང་ནས་དེ་ཚོགས་ཡོངས་ཞེ་དྲག་དེ་གདམས་པ་དེ་གནང་གི་ཡོད་མ་རེད་དེ། རེད་བ། ད་བྱང་ཆུབ་སེམས་ལ་དངོས་གནས་དྲང་གནས་མོས་པ་རྩེ་གཅིག་ཏུ་ཡོད་མཁན། སྙིང་སྟོབས་ཡོད་མཁན། བརྩོན་འགྲུས་ཡོད་མཁན། གདུལ་བྱ་ཚད་ལྡན་ཅིག་ལ་མ་གཏོགས་ཁོ་ད་ག་ཚོད་ང་ཚོ་ནང་བཞིན་ཅིག་ཡན་ལ་མེད་ལ་དེ་འདྲ་གནང་དགོས་ས་མ་རེད་བ། དེ་ཚོ་འདི་གིས་ད་ཁོ་རང་ཚོགས་བཤད་ལ་མར་ཁྱབ་ཆེན་པོ་ཕྱིན་ཡ་དེ་ག་ལེ་ག་ལེ་མར་བོད་ནང་ལ་ག་ལེ་ག་ལེ་ཕྱིན་ཡོད་རེད་ད། གླེགས་བམ་ནང་བཀོད་ཡ་དེ་ལ་ག་ལེ་ག་ལེ་བཀོད་བཞག་མ་གཏོགས་གནའ་སྔ་མོ་ཡིན་ན་ཅིག་སྙན་ནས་སྙན་དུ་བརྒྱུད་ཡ་མ་གཏོགས་ཡིག་ཐོག་ལ་ཞེ་དྲག་དཔར་གི་མི་འདུག་བ། ཁོ་གདམས་པ་དེ་ཁོ་རང་བླ་མའི་ཉམས་མྱོང་གི་སྟེང་ནས་མར་ཁ་ཐུག་ཁ་ཐུག་ཁྲིད་གནང་བ་རེད་བ། ཨ་ནི་སློབ་མས་ད་ག་རང་སྒོམ། རྒྱུད་ལ་སྐྱེས་སོང་ན་ཡང་གདམས་པ་ཕྱི་མ་དེ་ཡར་སྤོས་ནས་འདི་འདྲ་འདི་འདྲ་འདི་འདྲ་བྱས་ནས་མེད། འགྲོ་ཡ་རེད་ཞེས་མ་གཏོགས་ང་ཚོ་ནང་བཞིན་དེ་མང་པོ་ཅིག་སྦྱངས། ཚང་མ་དེ་འཛིང་འདྲ་ཅིག་ཐེབས་ཚུར་རྡོག་བསྒྲིལ་ནས་སེམས་འདུལ་ཡ་ལས་ཐབས་སུ་ཡག་པོ་འཁྱེར་མ་ཤེས་ནས་མགོ་འཐོམས་ནས་ལྷག་གི་འདུག་བ། ཁོ་དགེ་བཤེས་བཏང་ཚར་ནས་དེར་ལྷག་གི་ཡོད་རེད། དེ་འདྲ་རེད་འདུག་བ། ད་ང་ཚོ་གཞུང་ཆེན་པོ་མང་པོ་མང་པོ་མང་པོ་བལྟས་ནས། སྐྱབས་རྗེ་ཁྲི་ཟུར་རྡོ་རྗེ་འཆང་གསུང་གི་འདུག་བ། འདི་ཆོས་ཁྲིམས་འཁོར་ཡག་གི་ཉེན་ཁ་ཡོད་རེད་ཟེར་བ། འདི་གསུང་གི་འདུག་ད་འདི་ཉེན་ཁ་ཆེན་པོ་ཆགས་ཤག་འདི་རྒྱལ་བ་ཡིད་བཞིན་ནོར་བུའི་གསུང་ཆོས་མང་པོ་ཞུས་ན་པར་ཅིག་མི་མང་པོ་ཅིག་ལ་ཚོར་བ་མེད་མཁན་ཆགས་ཡོང་གི་འདུག་བ། རྒྱལ་བ་ཡིད་བཞིན་ནོར་བུ་འོ་འདི་རྟག་པར་གསུང་ཆོས་ནང་འདི་གསུངས་བསྡད་ཀྱི་རེད། བྱང་ཆུབ་ཀྱི་སེམས་སྒོམ་ཟེར་འདི་རྟག་པར་གསུང་གི་རེད་ཟེར་ནས་ཨ་མཆོག་ནང་ལ་ཁོ་སྒྲ་འདི་རྣ་ལྕགས་ཁུར་ཟེར་གི་འདུག་རྣ་ལྕགས་རོགས་ཞིག་ཁུར་ནས་ཅིག་ནུས་པ་མེད་མཁན་འདྲ་པོ་ཆགས་ཡོང་གི་འདུག་བ། ད་ཁོ་ཚོ་དབྱིན་ཇིའི་སྐད་སྒྱུར་བྱེད་མཁན་དེ་ཚོ་གིས་ཁོ་ཚོ་ལ་དཀའ་ངལ་དེ་འཕྲད་ཀྱི་འདུག་ཨ་ནི་སྐད་སྒྱུར་བྱེད་དུས་ཙམ་པ་ནི་ཨ་ནི་གསུང་ཆོས་ག་དུས་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་ཤེས་རབ་སྙིང་པོ་གནང་ན་རེད། བྱང་ཆུབ་སེམས་འགྲེལ་གནང་ན་རེད། སྒོམ་རིམ་བར་པ་གནང་ན་རེད། ལམ་གཙོ་རྣམ་གསུམ་གནང་ན་རེད། ད་བྱང་ཆུབ་སེམས་སྒོམ་སྟོང་པ་ཉིད་སྒོམ་གསུང་གི་ཡོད་རེད་བ། གསུང་ཆོས་ཚང་མ་གཅིག་པ་རེད་ཤག་ཨ་ནི་ལོགས་ཀ་རེ་ཞིག་ཡོད་ཀྱི་བསམ་ཚུལ་ལོགས་ཀ་སྐྱེས་མི་འདུག་བ་ཟེར་ནས། ད་དེ་ག་འདྲས་རེད་ཟེར་ནས་དྲི་བ་སླེབས་ཀྱི་འདུག་ཟེར་ཁོ་ཚོ་ལ། ངས་རྩེད་མོ་རྩེ་ལབ་ཀྱི་ཡོད་བ། གསུང་ཆོས་གཅིག་པ་རེད་བ་ཟེར་རོ། གསུང་ཆོས་གཅིག་པ་རེད་ཟེར་ད། ག་རེ་བྱས་ནས་ལབ་དུས་ཙམ་པ་ནི། སྒྲ་དེ་ང་ཚོའི་གི་གཏི་མུག་བདེན་འཛིན་དང་རང་གཅེས་འཛིན་གཉིས་ཁོ་ཐག་ཆོད་ཡོང་གི་ཡོད་རེད་ཟེར་བ། དེ་གཉིས་ལ་གནོད་ཡག་གི་ཆོས་ཅིག་གསུངས་ན་དེ་ཆོས་དངོས་གནས་ཆགས་ཀྱི་ཡོད་རེད་མ་གཏོགས། གཞན་པ་གསར་པ་གསར་པ་ང་ཚོ་གསར་འགྱུར་ནང་བཞིན་ཆོས་གསུང་ཡ་མ་རེད་བ། གསར་འགྱུར་བརྒྱུད་ལམ་ཁག་ཡིན་ན་གསར་པ་གསར་པ་བཤད་རྒྱུ་ཡོད་རེད་མ་གཏོགས་ཁ་སང་གི་དེ། གསར་འགྱུར་དེ་དེ་རིང་ཡང་བསྐྱར་བཤད་པ་ཡིན་ན་དེ་གསར་འགྱུར་ཡོད་མ་རེད་ལ་སུ་གང་གིས་ལྟ་གི་ཡོད་མ་རེད་དེ། ཁོ་རང་ཚོའི་ཅེ་ནལ་དེ་སྦོ་ལུག་འགྲོ་གི་རེད་བ། དེ་གསར་འགྱུར་ཟེར་དུས་གསར་པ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 ་ཁོ་སྔོན་མ་བཤད་མ་ཚར་ཡ་གསར་པ་བཤད་དགོས་རེད་བ། དེ་གསར་འགྱུར་བཤད་དགོས་མ་རེད་ད་དེ་རེད་བ། ད་གསར་འགྱུར་བཤད་དགོས་མེད་པ་ཡིན་དུས་ང་ཚོ་ཁོ་ཚོ་ལ་ད་ཁྱོད་རང་ཚོ་འདི་ལབ་ཟེར་རེད་བ། ང་ཚོ་གི་སྒྲ་དེ་སེམས་རྒྱུད་དཀྲུག་མཁན་གྱི་སྒྲ་དེ་གཏི་མུག་བདེན་འཛིན་དང་རང་གཅེས་འཛིན་གཉིས་གཏན་འཁེལ་གྱི་ཡོད་དུས་རྒྱལ་བ་ཡིད་བཞིན་ནོར་བུ་དུས་རྟག་ཏུ་ད་ག་རང་རེད་ཟེར་བ། བྱང་ཆུབ་སེམས་སྒོམ་གསུང་གི་རེད། དེ་ང་ཚོ་རྡོག་སྒྲིལ་ཡ་རེད། ཨ་ནི་སྟོང་པ་ཉིད་སྒོམ་གསུང་གི་རེད་ཟེར་བ། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིན་ན་ཡང་དེ། ཚེ་འདི་བློས་ཐོངས། ཁོ་རང་སུའི་མཇལ་ཁ་ཕྱིན་པ་ཡིན་ན་བསླབ་བྱ་གཉིས་རེད་དོ། ཚེ་འདི་བློས་ཐོངས། བྱང་ཆུབ་ཀྱི་སེམས་སྒོམ་ཟེར་གྱི་མ་གཏོགས་བསླབ་བྱ་དེ་གཉིས་མ་གཏོགས་གསུང་ཡ་ཡོད་མ་རེད་ཟེར་བ། མི་གཅིག་གིས། ད་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་མཇལ་ཁ་འགྲོ་ན་ཁྱེད་རང་འགྲོ་མ་འགྲོ་ཟེར་མཁན་ཡོད་མ་རེད། ཨ་ནི་གཅིག་གཉིས་མ་གཏོགས་གསུང་ཡ་ཁོ་རང་ཡོད་མ་རེད་ཟེར། ཚེ་འདི་བློས་ཐོངས། བྱང་ཆུབ་སེམས་སྒོམ་ལྟ་བ་དེ་གསུངས་བསྡད་ཀྱི་རེད་ཟེར་བ། བོད་པ་གཅིག་ལ་ཟེར་གི་འདུག་ད་ཁོ་ཆོས་གནད་འགག་གལ་ཆེན་དགོས་མ་རེད་བ། དེ་ལས་གཅིག་དེ་ལས་གལ་ཆེ་བ་རེད་པ་ཅིག་ཇོ་བོ་རྗེ་གིས་གཅིག་གདམས་པ་འདི་མ་གནང་ནས་སྦས་ནས། དཔེ་ཆུབ་བྱས་ནས་སྦས་ནས་ཨ་ནི་སེམས་ཐག་འདྲ་པོ་བྱས་ནས་གསུང་གི་ཡོད་ས་མ་རེད། ང་ཚོ་ལ་ག་དུས་ན་ཚེ་འདི་བློས་བཏང་བྱང་ཆུབ་སེམས་སྒོམ་ཟེར་ནས་གསུང་ཡོང་གི་འདུག་འབྲོམ་སྟོན་པས་ཨ་ནི། ཆོས་ཀྱི་གནད་མ་ཤེས་པའི་རྟགས་རེད་ཟེར་བ་ད་དེ། འོ་དེ་དེ་ཁོ་དེ་འདི་འདྲ་བསམ་བློ་འཁོར་ངེས་དེ། ད་ད་ལྟ་འདི་ཚོ་འདི་འདྲ་མང་པོ་ཡོང་འདུག་འདི་ད་འདི་འདྲ་མང་པོ་ཡོང་འདུག་སྐུ་མདུན་གསུང་ཆོས་ག་རེ་གནང་དགོས་ད་དེ་རྟག་པ་གཅིག་པ་གནང་བསྡད་ཀྱི་འདུག་བྱང་ཆུབ་སེམས་སྒོམ་དགོས་རེད། སྟོང་པ་ཉིད་སྒོམ་ཤོག་ཟེར་ད་དེ་དེ་སྐོར་ར་རྒྱབ་བསྡད་ཀྱི་འདུག་དེ་རེད་བ། ད་ཁོ་ཚོ་ལ་གསར་འགྱུར་ནང་བཞིན་གསར་པ་ཞིག་དགོས་ཀྱི་འདུག་དབྱིན་ཇི་འདྲ་པོ་དང་ཕྱི་ལོགས་དེ་འདྲ་མི་འདུག་ཚོ་ལ། དེ་ནང་བཞིན་ད་ང་ཚོ་ཡང་ཆགས་ཡ་ཉེན་ཁ་འདུག་བ། རྟག་པར་རྒྱལ་བ་རིན་པོ་ཆེ་གསུང་ཆོས་ཞུ་ན་ད་དེ་ཅིག་ཤོད་དགོས་རེད། ད་དེ་གསུང་དགོས་རེད། ཡང་བྱང་ཆུབ་སེམས་སྒོམ་གསུང་དགོས་རེད། ཡང་ཚིག་དེ་སྐྱོར་དགོས་རེད་ཟེར་འདི་འདྲ་ཞིག་ང་ཚོ་རྣ་ལྕགས་ཁུར་ནས་དེ་སེམས་ལ་ཅིག་ཚོར་བ་མེད་མཁན་ཆགས་ཡོང་གི་འདུག་བ། འོ་ད་དེ་འདྲ་བྱས་ཏེ་ང་ཚོ་ཆོས་ཁྲིད་འགྲོ་ཡག་གི་ཉེན་ཁ་ཡོད་གསུངས་འདུག་དེ་ནི་ཁྲི་ཟུར་རིན་པོ་ཆེ་གིས་ད་ཆོས་ཁྲིད་མ་འགྲོ་ཡག་གི་གཞུང་ཆེན་པོ་ལྟ་ནས་ཆོས་ཁྲིད་ཆགས་པ་ཡིན་ན་དེ་ནི་དཔེ་ཐབས་སྐྱོ་བོ་རེད་ཟེར། ཡིན་ན་ཡང་ད་ད་ལྟ་ཐབས་ཤེས་གཅིག་ཡོད་རེད་ཟེར་བ། ཐབས་ཤེས་གཅིག་དེ་ལམ་རིམ་དང་བློ་སྦྱོང་ད་ང་ཚོ་ཁྲིད་བོར་ནས་ཨ་ནི་དེ་བསམ་བློ་བཏང་ནས་ཅིག་ལྟ་ཡ་ཡོད་རེད། ད་ལམ་རིམ་དང་བློ་སྦྱོང་གི་ཆོས་ཁྲིད་ཁོབ་ཡིན་ན་ད་སྨན་ཁོ་རང་ཡོད་མ་རེད། མི་ཚེ་གཅིག་ཆོས་ཁྲིད་ཆགས་ཀྱི་རེད་གསུངས་འདུག་ཆོས་ཀྱི་གྲས་ནས་དཔེ་ཚང་མ་ཤེས་ནས་ཤེས་བསྡད་མཁན་ཅིག་ཅིག་སེམས་ལ་ཕན་པ་བྱས་ནས་ཆོས་བྱེད་རྒྱུ་མེད་བསྡད་མཁན་དེ་འདྲའི་འདྲ་པོ་ད་ག་རེ་ཟེར་དགོས་རེད། ཕྱི་ལོགས་སྙིང་རྗེ་པོ་འདྲ་པོ་ཅིག་འདུག་ཁོ་འདྲ་ཆགས་ཆགས་འདྲ་པོ་བྱས་ནས་རྫོགས་མི་ཚེ་རྫོགས་འགྲོ་གི་རེད་གསུངས་འདུག་འོ་ད་འོ་དེ་འདྲ་ཆགས་ཉེན་ཁ་ཡོད་འདུག་བ། ད་དེ་གི་ང་ཚོ་ ག་ཡིན་གོ། དེ་སྤྱོད་འཇུག་མ། ང་ཚོ་མཉམ་དུ་ཀློག་ཡག་གི་འདི་གི་རྒྱུ་མཚན་དང་གནད་འགག་རེད་བ་དེ་ཚོ་གཅིག་ཡིན་པའི་སྐད་ཆ་བཤད། ད་ང་ཚོ་ད་ལྟ་སྤྱོད་འཇུག་མ་དངོས་གཞི་མཉམ་དུ་ཀློག་དེ་གཟིགས་ཡག་ལ་ཡ་ད། སྤྱོད་འཇུག་གི་བདག་པོ་ཟེར་ན་མི་འདུག་སྤྱོད་འཇུག་གི་གཞུང་རྩོམ་པ་པོ། པཎ་གྲུབ་17གྱི་ད་ཡ་གྱལ། ད་དཔེ་དངོས་གནས་བསམ་གྱིས་མི་ཁྱབ་པ་ད་བྱང་ཆུབ་སེམས་དཔའ་རྒྱལ་སྲས་ཆེན་པོ་ཞི་བ་ལྷ་རེད་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷའི་ང་ཚོ་རྣམ་ཐར་བསྡུས་བསྡུས་ཅིག་ནི་ང་ཚོ་ཤེས་དགོས་གནད་འགག་ཆགས་གོ། གང་ཡིན་ཟེར་ན་ཁོ་ཆོས་ཀྱི་བདག་པོ་དེ་ངོ་མ་ཤེས་ན་ཆོས་དེ་ཅིག་སྦྱངས་བསྡད་ན་དེ་ཁྱད་མཚར་ཆགས་ཀྱི་འདུག་བ། དེ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ད་དངོས་གནས་ག་ས་དེ་གི་ཁོང་གི་མཛད་པ་རྣམ་ཐར་ད་གལ་ཆེ་ཤོས་དེ། ད་ཁོང་ཚོས་ང་འཛམ་གླིང་ནང་ལ་ང་ཚོ་དངོས་སུ་ཐོས་བསམ་སྒོམ་གསུམ་བྱེད་རྒྱུ་ཡོད་ས་གི་ད་ཅིག་གལ་ཆེ་ཤོས་སྤྱོད་འཇུག་བྱས། ད་ག་ནང་བཞིན་ཁོང་གིས་བརྩམས་བཞག་པའི་བསླབ་བཏུས་ཡོད་རེད། ཨ་ནི་མདོ་ཀུན་ལས་བཏུས་པ་འདུག་བ། ད་དེ་གསུམ་དེ་ད་ནི་ང་ཚོ་དེ་བསླབ་བཏུས་དང་སྤྱོད་འཇུག་གཉིས་ད་ཡོངས་གྲགས་ཀྱི་ད་འཆད་ཉན་ཞེ་པོ་རྒྱ་ཆེན་པོ་གནང་གི་འདུག་བ། ཡང་ནས་ཡང་དུ་གནང་གི་འདུག་བ། འོ་ད་དེ་གི་གཞུང་དེ་ཚོ་ལ་མར་མཇལ་གྱི་ཡིན་ན་ཨ་ནི་རྣམ་ཐར་གལ་ཆེ་ཤོས་དེ་ད་དེ་ནས་ཐོན་ཡོང་གི་རེད་ད། ད་དེ་ཡབ་ག་བ་ཡབ་ག་གེ་ག་གེ་རེད། ཡུམ་ག་རེ་རེད། འཁྲུངས་ས་ག་བ་རེད་ཟེར་དེ་ཚོ་ཞེ་དྲག་ཞེ་དྲག་གལ་ཆེན་པོ་མི་འདུག་ད་ཁོ་རང་ག་དུས་ཕེབས་པ་རེད་ཟེར་དེ་ཚོ་ལོ་རྒྱུས་ནང་ལ་ཅིག་ད་ཐོན་དགོས་ཀྱི་ཡོད་རེད་བ། རེད་བ། ད་དེ་འདྲ་ཅིག་རེད་ཤག་ད་དེ་བྱེད་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོང་བྱོན་པའི་དུས་ཚོད་འདྲ་པོ་དེ་གནས་བརྟན་སྡེ་པ་ཡོངས་གྲགས་ཀྱི་ནང་བྱས་པ་ཡིན་ན་637རེད་འདུག་བ། ད་637འདི་ང་ཚོ་དུས་རབས་བདུན་པའི་ད་དཀྱིལ་ལ་ཐག་ཉེ་བ་རུ་ཆགས་ཀྱི་ཡོད་རེད། ད་50གཡས་གཡོན་དེ་ཚོ་ལ་དུས་རབས་བདུན་པའི་དཀྱིལ་བརྩི་དགོས་རེད། 637བྱས། ང་ཚོ་ད་རྣམ་ཐར་མང་ཆེ་བ་ནང་ལ་ད་དུས་རབས་བདུན་པའི་དཀྱིལ་སྨད་འདྲ་པོ་ཅིག་ལ། དཀྱིལ་སྨད་འདྲ་པོ་ཅིག་ལ་དེ་གསུངས་ཡོང་གི་འདུག་ད་འགྲིག་གི་འདུག་ར། ད་འཁྲུངས་ས་གི་ཡུལ་ད་ཨ་ལས་ངས་ད་ཞུ་དགོས་རེད། ག་རེ་ཟ། དེ་ཡབ་དེ་ཡབ་རྒྱལ་པོ་དགེ་བའི་གོ་ཆ། ཁོང་རེད་དེ་རྒྱལ་རིགས་རེད། རྒྱལ་སྲས་རེད་ར། ཁོང་གི་ཡབ་དེ་ལ་དགེ་བའི་གོ་ཆ་ཞུ་གི་འདུག་བ། ད་དགེ་བའི་གོ་ཆ་ཟེར་ང་ཚོ་དེ་ཁོང་ཚོ་གནས་བརྟན་སྡེ་པའི་ད་ལེགས་སྦྱར་དང་དེ་ཚོ་ནང་ཕར་ཕྱིན་པས་ན་མི་འགྱུར་ཝརྨ་ཞུ་གི་རེད་ཟེར། མི་འགྱུར་ཝརྨ། ད་ཝརྨ་ཟེར་དེ་ཁོ་རང་ཚོ་རིགས་ཀྱི་སྐད་ཆ་ཡིན་པ་འདྲ། ད་རིགས་རྒྱུད་ཀྱི་མིང་ཞིག་བཏགས་ཀྱི་རེད་བ། མི་འགྱུར་ཝརྨ། དེ་བོད་སྐད་ནང་བསྒྱུར་ཡོང་དུས་དགེ་བའི་གོ་ཆ། ཡབ་རྒྱལ་པོ་དགེ་བའི་གོ་ཆ། ད་ཡུམ་རྡོ་རྗེ་རྣལ་འབྱོར་མའི་ཨ་ནི་སྤྲུལ་པ་གྲགས་པ། ཡུམ་དེ་ཞེ་དྲག་གི་ད་དཔེ་དུ་ག་རེ་ཟེར་དགོས་རེད། དམིགས་བསལ་གྱི་ཁྱད་ཆོས་ཡོད་མཁན་ཅིག་རེད་དོ། ཁོང་གི་ཡུམ་དེ། ད་དེ་འདྲ་བྱས་ནས་ད་འཁྲུངས་ས་གི་ཡུལ་དེ་ང་ཚོ་སུ་ར་ཤི་ཏྲ་ལབ་དགོས་ད། ད་སུ་ར་ཤི་ཏྲ་ཟེར་ཡ་དེ་ང་ཚོ་དེ་བོད་སྐད་ནང་བསྒྱུར་ཡོང་དུས་ཡུལ་ཁོག་མ་བཟང་ཟེར་ཡ་དེ་རེད་ཤག་ཡུལ་ཁོག་མ་བཟང་། ད་སུ་ར་ཤི་ཏྲ་དེ་གུ་ཇུ་རཱཏ་དེ་གི་ཟུར་དེ་ལ་གླིང་ཕྲན། ད་ས་དང་ཏོག་ཙམ་གུ་ཇུ་རཱཏ་དེ་སྤྱི་བྱིངས་ཀྱི་མངའ་སྡེ་དང་ས་དང་ཏོག་ཙམ་འདྲེས་ཡོང་གི་འདུག་བ། ད་གུ་ཇུ་རཱཏ་ནི་ཁོ་རང་ཚོ་རྒྱ་གར་གྱི་མི་སྐད་གྲགས་ཆེན་པོ་མ་ཧཱཏྨ་གྷན་དྷི་འཁྲུངས་ས་དེ་འདྲ་རེད་འདུག་བ། ད་ལྟ་ང་ཚོ་རྒྱ་གར་གཞུང་གི་མི་སྲིད་བློན་འཁྲུངས་ས་མི་སྒེར་རེད་བ། ཁོ་རང་ཕ་ཡུལ་རེད་བ། མི་ནས་མི་སྐད་གྲགས་ཆེན་པོ་མང་པོ་ཐོན་གྱི་ཡོད་རེད། ད་གང་ཅི་གུ་ཇུ་རཱཏ་དེ་གི་ཟུར་དེ་ལ་ཁོ་ཚོ་གླིང་ཕྲན་ཆུང་ཆུང་འདྲ་པོ་ཞིག་འདུག་དེ་ཏོག་ཙམ་ཁོ་རང་ས་དང་འདྲེས་བསྡད་པ་ཞིག་ད་གནའ་སྔ་མོ་ཡིན་པ་ཡིན་ན་ཁོ་རང་ཚོ་དེ་སུ་ར་ཤི་ཏྲ་དང་གུ་ཇུ་རཱཏ་དེ་སྤྱི་བྱིངས་ཀྱི་རྒྱལ་པོ་དེ་ཚོ་ཕར་དམག་རྒྱག་ཚུར་དམག་རྒྱག་དབང་སྒྱུར་བྱས་ནས་ག་ལེ་ག་ལེ་དུ་ཕར་ལུང་པ་དུ་ཤོར་ཡོད་ཚོད་རེད། ད་ཁོ་རང་དེ་གཡས་གཡོན་གྱི་རྒྱལ་ཕྲན་ཆུང་བ་དེ་ཚོ་ཆེ་ན་སིམ་འགྲོ་བ་དེ་ཆོས་ཉིད་རེད་བ། ཆེ་བ་ན་སིམ་འགྲོ་བ་དེ་ད་ཁོ་ལོ་རྒྱུས་ནང་ལ་ཆོས་ཉིད་རེད་བ་ཆགས་བསྡད་ཡོད་རེད། འོ་ད་སུ་ར་ཤི་ཏྲ་ནང་འཁྲུངས་པ་བྱས། དེང་སང་གི་དེང་རབས་ཀྱི་རྒྱ་གར་གྱི་སྤྱི་ཚོགས་ནང་བལྟས་པ་ཡིན་ན། ང་ཚོ་འདི་གུ་ཇུ་རཱཏ། མངའ་སྡེ་གུ་ཇུ་རཱཏ་ཟེར་འདི་གི་མི་གི་མཐའ་མི་གི་ལ་འདུག་འོ་དེ་ས་ཁྲ་ནང་གཟིགས་དང་ར་བ། སུ་ར་ཤི་ཏྲ། ཨེ་ཌེ་རེ་སི་རེད་ཤག་ང་ཚོ་འདི་ABCD ནང་མར་བལྟས་པ་ཡིན་ན་SAU། ཨ་ནི་RA སུ་ར་ར་བ། ཤི་ཏྲ་ཟེར་དུས་SHTRA རེད་དོ། འོ་དེ་ནེམ་དང་དེ་མི་གི་མཐའ་དེ་ཁོ་ཚོ་ས་ཁྲ་དང་ཐོན་ཡོང་གི་རེད། འཁྲུངས་ས་དེ་བ་རེད་ཤག་མོ། ད་དེ་ནས་བྱས་ནས་ཁོ་རང་ཕོ་བྲང་ནང་ལ་ཡང་ད་འཚར་ལོངས་བྱུང་བ་རེད་བ། རྒྱལ་སྲས་རེད་བ། ཕོ་བྲང་ནང་འཚར་ལོངས་བྱུང་། ད་ཕོ་བྲང་ནང་འཚར་ལོངས་བྱུང་དུས་ཁོ་རང་གཞོན་པའི་སྐབས་ནས་ད་དེ་རྒྱལ་ཁང་ནང་ལོགས་ཀྱི་ཅིག་མི་མཐོ་དམན་དྲག་ཞན་ཚང་མ་ལ་གུས་ཞབས་ཡོད་པ། མི་ལ་རིན་ཐང་བཞག་པ། རེད་བ། བརྩེ་བ་ཡོད་པ། ད་ཚང་མ་གི་རྒྱལ་སྲས་འདི་ཟེར་ཡ་གི་དེ་འདྲ་གི་ད་དངོས་གནས་ད་འདི་རྒྱལ་པོ་འཁེལ་ན་ད་ང་ཚོ་མ་འོངས་པ་ལུང་པ་འདི་བདེ་སྐྱིད་ཡོང་བ་དངོས་གནས་ཐེ་ཚོམ་མི་འདུག་བསམ་ནས་ཚང་མ་གི་འདི་འདྲའི་རེ་བ་བྱེད་ས་ཞིག་རེད་འདུག་བ། ཁོ་རང་འདི་ཁོ་སྤྲང་པོ་དང་ཉམ་ཐག་དེ་ཚོ་ལ་དམིགས་བསལ་གྱི་ཕ་གིའི་རྒྱལ་ཁམས་ནང་ལ་གཟིགས་རྟོག་གནང་། རེད་བ། ད་དེ་འདྲ་བྱས་ནས་མི་ཁོ་དེ་ སྤྱི་ཚོགས་ཀྱི་གཞོན་དུས་ནས་དཔེ་སྤྱི་ཚོགས་ལ་ནི་ཉམ་ཐག་ལ་ཅིག་རོགས་མགོན་གནང་ནས་སྤྱི་ལ་ཡ་ནི་ང་ཚོ་འགན་འཁུར་གནང་ནས་རོ། མི་སྐྱོ་པོ་ལ་ད་གཟིགས་རྟོག་གནང་ཡ་དེ་ཧ་ཅང་ད་གལ་ཆེན་པོ་རེད་བ། འཛམ་གླིང་གི་ང་ཚོ་འདི་ནང་ལོགས་ཀྱི་ཅིག་མི་སྤྱི་ཚོགས་ཀྱི་དཀའ་ངལ་ཆེ་ཤོས་དེ་རེད་བ། དཀའ་ངལ་ཆེ་ཤོས་དེ་ཁོ་འབྱོར་ལྡན་དང་གྲལ་རིམ་མཐོ་བ་དེ་ཚོ་གི་ཉམ་ཐག་ལ་ནི་རོགས་སྐྱོར་མེད་པ་བྱས་བྱས་རེད་བ། རྩིས་མེད་རྡོག་རོལ་བཏང་། ད་ཐ་ན་ང་ཚོ་བྲན་གཡོག་བསྐུལ་ནས་ནི་དེ་འདྲའི་ལོ་རྒྱུས་མང་པོ་ཡོད་རེད་བ། བྲན་གཡོག་བསྐུལ་ནས་མི་གི་ཐོབ་ཐང་ཆ་ཚང་ཚུར་འཕྲོག་ནས་ནི་ཕར་ཕྱོགས་དེ་དཔེ་དུད་འགྲོ་ལས་སྡུག་པ་འདྲ་པོ་ཞིག་ཕར་དེ་ཁོ་བཀོལ་སྤྱོད་བྱས་ནས་མི་ཚེ་ནི་སྡུག་གཟེར་བཏང་ཡག་གི་ལོ་རྒྱུས་འདུག་བ། ད་དེ་ཚོ་ང་ཚོ་མི་གི་སྤྱི་ཚོགས་ཀྱི་ད་ནོར་འཁྲུལ་ཆེ་ཤོས་རེད་བ་ཡ། ད་བྱེད་མཁན་དེ་ཚོ་ང་ཚོ་སྡུག་ཅག་ལབ་རྒྱུ་ཡོད་མ་རེད། ད་ནོར་འཁྲུལ་ཆེན་པོ་རེད་བ། ནོར་འཁྲུལ་ཆེན་པོ་རེད་བ། འོ་ད་དེ་འདྲ་ཡོང་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་གཞོན་པའི་སྐབས་ནས་ནི་དེ་འདྲའི་གི་གནང་མཁན་གྱི་ག་ཡིན་ན། སྤྱི་ཚོགས་སྤྱི་ལ་ཡང་ནི་འགན་འཁྱེར་མཁན་རེད་བ། ད་ང་ཚོ་ནང་པའི་སེམས་ཁམས་རིག་པའི་ཆེད་ལས་པ་རེད་བ། ཁོ་ཕུལ་བྱུང་གི་ད་ཆེད་ལས་པ། དེ་ནས་མི་ཚེའི་རིན་ཐང་དེ་ང་ཚོ་ཤེས་རབ་དང་བྱམས་བརྩེ་ལས་མཚོན་མཁན་གྱི་ད་དངོས་གནས་བསམ་བློ་བ་འདི་འདྲ་ཆགས་བསྡད་འདུག་བ། ད་དེ་འདྲ་ཞིག་མེད་པ་ཡིན་ན་རྒྱལ་སྲིད་ཟེར་ཡ་དེ་ག་པར་སྤང་ཐུབ་ཀྱི་རེད། ད་རྒྱལ་སྲིད་སྤང་ཐུབ་ཁོ་རང་ཡོད་མ་རེད་བ། རྒྱལ་སྲིད་དོན་དག་ལ་དེ་བུ་ཡིས་ཕ་བསད་དགོས་རེད། ཕ་ཡིས་བུ་བསད་དགོས་རེད། ཕན་ཚུན་ང་ཚོ་དེ་ཕ་གཅིག་མ་གཅིག་ཁོ་རང་རྒྱལ་སྲིད་དེ་ཚོ་ཕན་ཚུན་གཅིག་གཅིག་བསད་རེས་བྱེད་དགོས་རེད། རེད་བ། ང་ཚོ་བོད་ཀྱི་ལོ་རྒྱུས་ནང་ཡིན་པ་ཡིན་ན་ཡང་ད་མང་པོ་མང་པོ་རེད་བ། ད་མང་པོ་རེད་བ། ཁོ་གླང་དར་གྱིས་དེ་ནས་ཁྲི་རལ་པ་བཀྲོངས་པ་རེད། ཁོ་རང་ཉིད་རྒྱལ་སྲིད་སྤུན་མཆེད་རེད། རེད་བ། ཨ་ནི་རྗེས་ལ་གླང་དར་ཁོ་རང་བསད་པ་རེད། དེ་འདྲ་བྱས་ནས་ད་ཁོ་རྒྱལ་རབས་ལོ་རྒྱུས་ནང་ལ་ད་སོ་སོ་ནང་གི་རྙོག་དྲ་ཆེ་ཤོས་ཡོད་ས་དེ་རྒྱལ་ཁང་དེ་རེད་བ། ད་ནང་མི་གི་རྙོག་དྲ་ཆེ་ཤོས་ཡོད་ས་དེ་རྒྱལ་ཁང་དེ་རེད་བ། ད་དེ་ཡིན་གྱི་ཡིན་གྱི་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་རྒྱལ་སྲིད་སྤངས་ནས་ཨ་ནི་མཐར་ནཱ་ལེནྡྲ་ལ་ཡ་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་གནང་བ་རེད་བ། དེ་འདྲ་ཡིན་དུས་ཁོ་མི་ཚེའི་རིན་ཐང་དེ་ཁོ་ཕྱི་དངོས་པོའི་ཡར་རྒྱས་ཀྱི་གསེར་དང་དངུལ་དང་གཟི་བྱུ་རུ་དང་ཨ་ནི་ཅིག་བཙུན་མོ་ལ་སོགས་པ་དེ་འདྲའི་གི་འཚོལ་བ་མ་ཡིན་པ་རེད་བ། དེ་འདྲ་ཞིག་བྱུང་འདུག་བ། ད་ཁོ་རང་དེ་སྐབས་གཅིག་ལ་ཡ་ཁོ་རང་ལ་དེ་མི་ཚེ་ཚོར་སྣང་ཆེ་ཤོས་འདྲ་བོ་གཅིག་ག་རེ་གིས་སྦྱིན་ཡོད་རེད་ཞུས་པ་ཡིན་ན། དེ་ནང་པའི་དགེ་སློང་རྣལ་འབྱོར་པ་ཀུ་སུ་ལུ་པ་གཅིག་གིས་ནི་ཁོ་རང་ཚོ་དེ་སུ་ར་ཤི་ཏྲ་ནང་ལ་བསོད་སྙོམས་མཛད་རོ། ཨ་ནི་དོ་སྣང་ཡོད་མཁན་དེ་ཚོ་ལ་མེད། ཨ་ནི་ནང་ཆོས་ངོ་སྤྲོད་གནང་ནས་དཔེ་དུ་ད་ཁོ་རང་ཞལ་མཇལ་བ་ཙམ་གྱིས་ཞི་ཞིང་དུལ་བ་ཞེ་པོ་ཅིག་ཡོད་ས་རེད་བ། རྣལ་འབྱོར་པ་དེ། ཨ་ནི་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་དེ་འདྲ་ཅིག་ཡོད་པ་གསན་ནས་ཨ་ནི་དཔེ་དུ་ཐེ་ཚོམ་ཡིད་གཉིས་མེད་པ་བྱས་ནས་མར་ཕེབས་ནས་ཁོ་རང་ཡང་རྒྱལ་ཁང་ནང་ལ་གདན་འདྲེན་ཞུས། ད་རྒྱལ་ཁང་ནང་གདན་འདྲེན་ཞུས་ཡོད་དུས། དངོས་གནས་ཕྱི་ཚུལ་བྱས་ན་མི་དེ་ད་སྤྲང་པོ་སྤྲང་ནག་རེད་བ། ཁོ་ཁ་སྐྱོར་འདྲ་བོ་ཅིག་ཁྱེར། རྩམ་ཁུག་འདྲ་བོ་ཅིག་ཁྱེར་ནས་དེ་ནས་དེ་ཟས་གོས་གནས་མལ་ཁོ་དེ་བསོད་སྙོམས་བྱས་ནས་འཚོལ་ནས་ད་སྤྲང་པོ་རེད་བ། ད་རེད་བ། སྤྲང་པོ་རང་རེད་བ་ད། བྱས་ཙང་ད་དེ་འདྲ་ཡིན་གྱི་ལས་ནང་བསམ་བློ་བཏང་སྟངས་དང་དེ་གི་ཞི་བདེ་དང་ཨ་ནི་ཅིག་དེ་ཚོ་བཀའ་མོལ་གསུང་སྟངས་དེ་ཚོ་བལྟས་ཡོང་དུས་ཙམ་ན་ཁོ་རང་དཔེ་དུ་ཧང་སངས་ནས་ད། དངོས་གནས་ནང་གི་སེམས་ཁམས་ཀྱི་དེ་ནི་ཅིག་རིན་ཐང་དེ་ཚོ་དེ་འདྲའི་ཚད་མཐོ་པོ། ཁོ་རང་དེ་ཚོ་གི་ཡིད་དབང་འཕྲོག་གི་འདུག་བ། ཡིད་དབང་འཕྲོག་ནས་དཔེ་ཞེ་དྲག་གི་དེ་གི་སེམས་ཁམས་ནང་ལ་ད་མི་ཚེའི་རིན་ཐང་ཟེར་ཡ་དེ་དངོས་གནས་རྒྱལ་ཁང་ནང་གི་རྒྱས་སྤྲོས་དེ་མ་ཡིན་པ་རེད་བ། ནང་གི་བསམ་བློ་བཏང་སྟངས་ཀྱི་ཐོག་ནས་ཨ་ནི་ཤེས་རབ་དང་བྱམས་བརྩེ་ཉམས་ལེན་བྱས་ནས་དངོས་གནས་དེ་འདྲ་ཅིག་དགོས་ཀྱི་ཡོད་པ་ད། དེ་དུས་ཡང་ག་ལ་གང་འཚམ་ཤུགས་རྐྱེན་ཐེབས་འདུག་བ། ད་དེ་འདྲ་བྱས་ནས་ཁོ་རང་ཡང་ནར་སོན་ནས་ཨ་ནི་གློ་བུར་དུ་རྒྱལ་པོ་འདས་གྲོངས་ཕྱིན་འདུག་བ། ད་རྒྱལ་པོ་འདས་གྲོངས་ཕྱིན་ཡོང་དུས་ད་ནང་གི་ག་རེ་ཟ། རྒྱལ་ཁང་ནང་ལོགས་ཀྱི་ད་བློན་པོ་རེད། མི་མང་སྤྱི་བྱིངས་རེད། ད་ཚང་མ་གིས་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ནི་རྒྱལ་པོ་གནང་རོགས་ཞེས་ནས་ད་ཐེ་ཚོམ་ཡིད་གཉིས་མེད་པར་ཁོ་རང་ཚོ་ཁྲི་འདོན་བྱེད་ཡག་གི་གྲ་སྒྲིག་བྱས་ཁྲི་ལ་བཀོད་འདུག་བྱེད་ཀྱི་འདུག་བ། ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་རྒྱལ་ཁང་ལ་ད་རྒྱས་སྤྲོས་ལ་ཡ་ཡིད་སྨོན་དང་ཨ་ནི་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། ཞེན་ཆགས་དུ་མི་འདུག་བ། མེད་རེད་དེ། ད་མི་མང་དེ་ཚོ་གིས་ཧ་ཅང་གི་ད་རྒྱལ་པོ་ལ་ཡ་གུས་བཀུར་དང་རེ་བ་ཆེན་པོ་ཞེ་པོ་ཅིག་བཅངས་ཡོང་དུས་ད་ལོ་རྒྱུས་ནང་ལ་ཡང་མི་མང་དེ་ལ་ཅིག་མ་ལྟ་ན་ཁོ་རང་རྒྱལ་སྲས་ཡིན་དུས་ཙང་ནས་ཁོ་རྒྱལ་པོ་གྲོངས་ཚར་དུས་འགན་མ་འཁྱེར་མཁན་འདྲ་བོ་ཅིག་རེད་བ། ཁོ་ཚོ་ལ་ལྟ་དགོས་མཁན་འདྲ་བོ་ཅིག་ངོ་མ་ལྕོགས་འདྲ་བོ་ཅིག་ཆགས་ནས་ད་རྒྱལ་སྲིད་སྐྱོང་ཡ་གི་དེ་ཁས་ལེན་གནང་གི་འདུག་བ། ད་ཁས་ལེན་གནང་ཡོང་དུས་སང་ཉིན་འདྲ་བོ་དེ་ལ་ད་དེ་ཁྲི་ལ་འཁོད་ཡ་ཐག་ཆོད་པ་རེད་ད། ཐག་ཆོད་ཡོང་དུས་ཨ་ནི་དེ་གི་སྔ་ནུབ་དེ་ལ་ཡུམ་གྱིས་ཁོ་རང་ཚོ་ལ་མེ་བུམ་ཆུ་ནང་ལ་ཁྲུས་བྱས་ནས་ཁྲུས་བྱེད་ཡག་གི་དེ་འདྲའི་ལུགས་སྲོལ་ཅིག་འདུག་བ། ད་ཡུམ་གྱིས་དེ་ནས་ཁྲུས་བྱེད་པའི་ཉིན་མོ་དེ་ལ་ད་དངོས་གནས་བྱས་ན་དྲི་བཟང་གི་དེ་འདྲའི་དྲི་ཞིམ་པོ་དེ་འདྲ་བླུགས་ནས་ཁྲུས་བྱེད་དགོས་ར། དེ་མ་བྱས་པ་བྱས་ནས་བུམ་པ་ནང་ལ་ཆུ་ཚ་པོ་ཚ་རྐྱང་དེ་འདྲ་ཁྱེར་ནས་ཨ་ནི་མགོ་ཐོག་ནས་ཏོག་ཙམ་བླུགས་རེད་ཟེར་བ་རེད་ད། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཨ་ཚོ་ཟེར་ནས་རྦད་དེ་སྐད་ཤོར་བ་རེད་ད། ཆུ་ཚ་པོ་དེ་འདྲ་ག་རེ་རེད་ཟེར་ནས་རྦད་དེ་སྐད་ཤོར་དུས་ཨ་ནི་ཡུམ་གྱིས་ག་ལེ་བྱས་ནས་ད། ཡུམ་གྱིས་ད་དངོས་སུ་ཁྱེད་རང་རྒྱལ་སྲིད་མ་སྐྱོང་ཟེར་ནས་གསུང་གི་མི་འདུག་བ། གསུང་ཤེས་ཀྱི་ཡོད་མ་རེད་ད། དེ་ཡུམ་གྱིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་རྒྱལ་པོ་གནང་ཆོག་ཡག་གི་འདོད་པ་མི་འདུག་བ། དེ་བྱེད་དུས་ད་ཁྱེད་རང་དེ་ཆུ་ཚ་པོ་དེ་ཐིགས་པ་གཅིག་དེ་ཨ་ནི་མགོ་ལ་ཕོག་ནས་དེ་གི་ཚ་ཡི་སྡུག་བསྔལ་དེ་མ་བཟོད་ནས་སྐད་ཤོར་གྱི་ཡོད་ན། ཨ་ནི་རྒྱལ་སྲིད་སྐྱོང་ཡག་དེ་གི་ཨ་ནི་རྒྱལ་སྲིད་ཀྱི་ཚ་ཤོས་དེ་ཨ་ནི་འདི་ལས་བརྒྱ་འགྱུར་སྟོང་འགྱུར་གྱི་ཚ་ཡོད་རེད་ད། ཁྱེད་རང་དུས་ནམ་ཡང་བཟོད་ས་རེད་པས་ཟེར་ནས་འོ་དེ་འདྲས་གསུངས་འདུག་བ། ད་དེ་གི་དཔེ་གདམས་ངག་ཆེན་པོ་ཆགས་དགོས་རེད། དེ་གདམས་ངག་ཆེན་པོ་ཆགས་དགོས་རེད། ད་གང་ཤེས་ད་དེ་འདྲ་བྱས་ནས་དགོང་དག་དེ་ལས་མར་གཟིམ་བསྡད་དུས་ཙམ་པ་ནས་གཟིམ་ལམ་ནང་ལ་ག་རེ་བྱུང་བ་རེད། དེ་ནས་ཁྲི་སྒང་ལ་རྗེ་བཙུན་འཇམ་དབྱངས་འཇམ་པའི་དབྱངས་ནི་བཞུགས་པ་རྨིས་རེད་བ། བཞུགས་པ་རྨིས་ནས་དེ་ནས་བུ་གཅིག་འདི་ནི་ང་ཡི་རྟེན་ཡིན་གྱི། ང་ནི་ཁྱོད་ཀྱི་དགེ་བཤེས་གཉེན་ཡིན། ང་དང་ཁྱོད་གཉིས་རྟེན་འབྱུང་ལ་འདུག་པ་འདི་ནི་རྣམ་པ་ཀུན་ཏུ་འགྲིག་མ་ཡིན་ཟེར་བ། རྗེ་བཙུན་འཇམ་པའི་དབྱངས་ཀྱིས་ཚིག་དེ་འདྲ་ཅིག་གསུངས་པ་དེ་ལྷང་དེ་འདྲ་ཅིག་ཁོ་རང་རྨི་ལམ་ནང་ལ་གསན་གྱི་འདུག་བ། ད་རྨི་ལམ་དེ་བཏང་ནས་ཐོབ་དེ་ག་མཚན་གྱི་ལྟེ་བར་གཉིད་སད་ཡོང་གི་རེད་བ། གཉིད་སད་དུས་ཨོ། ད་ག་རེ་བྱས་ན་ང་དེ་རྒྱལ་སྲིད་སྐྱོང་ཡ་དེ་ད་བཞག་ཡ་རེད་ཤག་དེ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ང་ལ་ཅིག་རྒྱལ་སྲིད་སྤང་ཡ་གི་ད་དངོས་གནས་དེ་སྐུལ་མ་གནང་ཡོང་གི་འདུག་ཨ་ནི་ཡུམ་གྱིས་ཁ་སང་དེ་ཆུ་ཚ་པོ་དེ་མགོ་བླུགས་ནས་ཅིག་ཅིག་བྱས་ཡོང་གི་འདུག་ད་དེ་ད་ང་དེ་རྒྱལ་སྲིད་སྐྱོང་ཡ་དེ་རྩ་ནས་ད་བཞག་ཡ་རང་ཡིན་ཟེར་ནས་ད་དེ་ནི་བློ་ཐག་ཆོད་པོ་ཞེ་པོ་ཅིག་ད་དེ་བློ་ཐག་བཅད་དགོས་རེད་བ། འོ་རེད། ད་ད་གིན་སྔོན་ལ་ང་ཚོ་ནང་པའི་ཀུ་ས་ལི་རྣལ་འབྱོར་པ་དེ་གིས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་དེ་གསུངས་པ་རེད། རྒྱལ་སྲས་གཞོན་ནུ་དོན་གྲུབ་ནི་རྒྱལ་ཁང་ནས་ནི་ད་ཆོས་ཐོག་ཕེབས་ནས་རེད་བ། ཁོ་རང་ཤིང་རྟ་དཀྱིལ་ལ་སྒོམ་བརྒྱབ་ཡུལ་གྲུ་དཀའ་སྤྱད་མཛད་ནས་ནི་འཛམ་གླིང་འདི་སྒང་ལ་མངོན་པར་རྫོགས་པར་སངས་རྒྱས་མཁན་དང་པོ་དེ་ཁོ་རང་རེད། མི་ནང་ལོགས་ནས་མངོན་པར་རྫོགས་པར་སངས་རྒྱས་མཁན་སངས་རྒྱས་དང་པོ་དེ་རྒྱལ་སྲས་གཞོན་ནུ་དོན་གྲུབ་རེད་ཟེར་ནས་དེ་གསུངས་པ་རེད་བ། ད་དེ་གས་དེ་བསམ་བློ་འཁོར་བ་རེད་ད། ཨོ་ད་དངོས་གནས་སྔོན་གྱི་རྒྱལ་སྲས་གཞོན་ད་འདི་གི་རྣམ་ཐར་དེ་གི་ད་ཤུགས་རྐྱེན་ཞེ་པོ་ཞིག་ཐེབས་ཡོད་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ། ད་སྟོན་པ་ཕྱོགས་བཞི་ལ་མ་ནི་རྒྱལ་སྲས་གཞོན་ནུ་དོན་གྲུབ་ག་རེ་ཟ། ཡི་གེ་ལས་རྒྱལ་ཁང་གི་ཕྱི་ལོགས་ལ་གཟིགས་སྐོར་ཕེབས་ནས་ཨ་ནི་སྐྱེ་རྒ་ན་འཆི་གི་སྡུག་བསྔལ་གཟིགས་ནས་ད་དེ་ངེས་འབྱུང་སྐྱེས་ནས་ཨ་ནི་ཁྱེད་ནི་ཁྱེད་མ་བུ་རབ་ཏུ་བྱུང་ནས་ལོ་དྲུག་དཀའ་སྤྱད་མཛད་ཡ་གི་ད་ལོ་རྒྱུས་འདི་གས་དུ་མ་གསུངས་ཡོང་དུས་དེ་གི་ད་ཤུགས་རྐྱེན་ཧ་ཅང་ཟབ་མོ་ཅིག་ཐེབས་ཡོད་ས་རེད་བ། ད་དེ་ཚོ་གི་ཤུགས་རྐྱེན་བྱས་ནས་ད་རྗེ་བཙུན་འཇམ་དབྱངས་དང་སྐྱེ་བ་དང་ཚེ་རབས་ཐམས་ཅད་དུ་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་འདུག་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་ཁོ་རང་དེ། གང་གི་དྲིན་གྱིས་དགེ་བློ་འབྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ་གསུང་གི་འདུག་བ། མི་གི་སྨོན་ལམ་ནང་། དེ་ནས་གང་ཚེ་ལྟ་བར་འདོད་པའམ་ཅུང་ཟད་དྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག་ད་ཁོ་རང་གི་སྐྱེ་བ་ནས་ཚེ་རབས་མང་པོ་ལ་ཡང་རྗེ་བཙུན་འཇམ་དབྱངས་ཀྱི་དགེ་བཤེས་གཉེན་གནང་བཞག་ནི་རེད་དོ། ད་ད་ལྟ་རྒྱལ་སྲས་ཀྱི་དེ་ག་ས་ཁྲི་དེ་སྒང་ལ་ད་རྗེ་བཙུན་འཇམ་དབྱངས་བཞུགས་ནས་བྱས་ཙང་རྒྱལ་སྲས་ཆེན་པོ་ཞི་བ་ལྷ་མར་ཆོས་ཐོག་ཕེབས་བཅུག་ཡ་གི་དེ་རེད་དོ། ད་དེ་འདྲ་བྱེད་དུས་ད་གང་ཤེས་དེ་མཚན་བཅས་སྐྱེས་མ་དེ་ལ་ཁོང་རྟ་ཅིག་ཆིབས་ནས་ནི་ད་གྲྭ་པ་ཡོད་རེད་ད། རྒྱལ་སྲས་གཞོན་ནུ་དོན་གྲུབ་ཁོ་འདུན་པ་ཟེར་ལབ་ཀྱི་རེད་བ། སྤྱན་དར་ཀ་འདུན་པ་གི་རྟ་གྲ་སྒྲིག་བྱས་ནས་རྟ་ཆིབས་ནས་ནི་མཆོད་རྟེན་རྣམ་དག་དྲུང་ཡོད་ས་འདུག་བ། དེ་ཆོས་ཐོག་ཕེབས་པ་རེད་བ། དེ་ནས་ཕྱིན་ད་རྟ་ཅིག་ཆིབས་ནས་ནི་དེ་ནས་མར་ག་ས་ཆོས་ཐོག་ཕེབས་པ་རེད། སུ་ར་ཤི་ཏྲ་རྒྱལ་ཁང་ནས་མར་དེ་ཆོས་ཐོག་ཕེབས། ད་ཆོས་ཐོག་ཕེབས་ནས་དེ་སྐྱེས་མ་དེ་ལ་མང་པོ་ཅིག་ཡོད་རེད་བ། ད་མར་འཁྱོམ་བཞག་གི་ཡིན། ད་དེ་འདྲ་བྱས་ནས་ནི་མཐར་ཡུལ་དབུས་ཀྱི་ནཱ་ལེནྡྲ་ལ་ད་ང་ཚོ་བྱམས་བརྩེ་དང་ཤེས་རབ་འཚོལ་ས་གི་ད་གླིང་ཁང་ནང་པའི་སློབ་གཉེར་ཁང་དེ་འདྲ་ཅིག་ཡོད་པ་ད་སྔོན་མ་ནས་གསན་ཡོད་རེད་བ། ད་དེ་ལ་ཕེབས་ཡ་གི་ཐུགས་འདུན་ཆེན་པོ་བྱུང་ནས་ནི་མཐར་ཕ་གིའི་ཡུལ་ནཱ་ལེནྡྲ་ནང་ལ་མར་ནི་ཕེབས། དེ་ནས་ག་ཡིན་ན། པཎྜི་ཏ་500་གི་ཆོས་ཕྱོགས། པཎྜི་ཏ་ཆེན་པོ་རྒྱ་བོད་ལྷ། རྒྱ་བོད་ལྷ་ལས་རབ་ཏུ་བྱུང་། འོ་དེ་འདྲ་བྱུང་འདུག་བ། ད་རབ་ཏུ་བྱུང་ནས་དེ་རིག་པའི་གནས་ལྔ་ཆ་ཚང་ལ་སྦྱངས་ཉམས་བཞེས་གནང་། ད་དེ་ནས་བྱས་ནས་ལྷག་པར་དུ་གསང་སྔགས་ཀྱི་ད་རྟོགས་པ་ཐོབ་པ་ལ་ཕེབས་རེད་བ། ད་རྟོགས་པ་ཐོབ་པ་ལ་ཕན་ནས་དེ་ནས་ང་ཚོ་གསང་སྔགས་ཡི་གེ་ལས་ད་དག་པའི་རྒྱུན་པོ་སྐུ་ཟེར་ཅིག་འགྲོ་ཡ་འདུག་ད་དེ་བ་ཡ་སླེབས་སོང་ན་དེ་ནས་ང་ཚོ་ལུས་ངག་གི་དགེ་སྦྱོར་སྤང་དགོས་ཀྱི་ཡོད་རེད། ལུས་ཀྱི་ཕྱག་འཚལ་དགོས་ཀྱི་ཡོད་མ་རེད། སྔགས་བགྲང་དགོས་ཀྱི་ཡོད་མ་རེད། ཞལ་འདོན་འདོན་དགོས་ཀྱི་ཡོད་མ་རེད། ད་ཁོ་རང་དེ་ག་ཡིན་ན། གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ཉག་གཅིག་སྐྱོང་ཡ་རེད་དོ། ད་དེ་འདྲས་བྱས་ནས་སྤྲོས་མེད་ཀྱི་སྤྱོད་པ་གནང་ནས། ཉིན་མཚན་གཉིས་ལ་གཟིམ་བཞག་དགོས་རེད་ད། ཞལ་ལག་ཅིག་མཆོད། རེད་བ། དེ་ནས་གཟིམ། ཨ་ནི་ཕྱག་བསང་བཏང་ག་ཕེབས། རེད་བ། ད་དེ་ལས་དེ་གི་དེ་ག་རེ་ཟེར། ནཱ་ལེནྡྲ་གི་ད་ང་རང་ཚོ་འདྲ་པོ་དེ་ད་མང་པོ་ཡོད་རེད་བ། ད་དེ་འདྲས་ཀྱི་ཨོ་ད་འདི་ཅིག་ཁོ་ཟ་ཉལ་བཏང་སོང་བྱས་ནས་སྐྱིད་པོ་ཞེ་པོ་ཅིག་ཉལ་བསྡད་ཀྱི་འདུག་འདི་ང་ཚོ་ཅིག་དགོན་པའི་སྤྱི་བྱིངས་ཀྱི་སྒྲིག་འཛུགས་ནང་ལ་ཕར་འདུས་ཀྱི་མི་འདུག་ཟེར་བ། འདི་གི་དཔེ་འདི་ཐབས་སྐྱོ་པོ་རེད་ཤག་འདི་འདྲས་འདི་འདྲས་འདི་འདྲས་བྱས་ནས་མིག་ལྟོས་ངན་པ་ཆགས་ནས་མང་པོ་བྱས་ན་འདི་དཔེ་བསགས་ས་རེད་ཟེར། ད་ང་ཚོ་འདི་གདན་ས་ནང་ལ་དེ་འདྲས་བྱེད་མཁན་བྱུང་བ་ཡིན་ན་དགེ་བསྐོས་ཀྱིས་ཡར་སྐད་བཏང་། ཁྱོད་བསླབ་པ་སློབ་གཉེར་བྱེད་ཀྱི་མི་འདུག་ཚུར་ཆོས་ར་འགྲོ་གི་མི་འདུག་ཁྱོད་ཉལ་བསྡད་ཀྱི་འདུག་ཁྱོད་དེ་ཟ་ཉལ་བཏང་སོང་བྱེད་ཀྱི་འདུག་ཟེར་ནས་ད་རྙོག་དྲ་ལྷག་ཡ་ཡིན་པ་རེད་བ། ད་དེ་འདྲ་བོ་ཆགས་བསྡད་ཡོད་རེད་ད། དེ་འདྲ་བོ་ཆགས་བསྡད་ཡོད་རེད། དེ་འདྲ་བྱས་ནས་ཨ་ནི་ཁ་བཏང་མཁན་མང་པོ་ཞེ་པོ་བྱུང་བ་རེད། མཚན་སྨད་ཞུ་མཁན་མང་པོ་ཞེ་པོ་བྱུང་བ་རེད། ད་འབུ་སུ་ཀུ་པ་ཟེར་དུས་ང་ཚོ་འདུ་ཤེས་གསུམ་པ་ཟེར་དགོས་རེད་བ། ཟ་ཡི་འདུ་ཤེས་དང་ཉལ་བའི་འདུ་ཤེས་དང་། དེ་ནས་བཏང་ཡག་གི་འདུ་ཤེས་མ་གཏོགས་ཡོད་མ་རེད་ཟེར་བ། གཞན་པ་ག་གེ་བསམ་བློ་ཁོ་རང་ཡོད་མ་རེད་ཟེར། དེ་འདྲ་བྱས་ནས་མིང་འདོགས་མིང་ངེས་པ་དེ་འདྲ་ཁོ་ཅིག་བཏགས་ནས་རེད་བ། དེ་ཚོ་བེད་སྤྱོད་བྱས། ད་ཉམས་དམའ་པོ་འདྲ་ཞེ་པོ་བཟོ་དགོས་རེད་ད། ད་རེད་དེ་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ད་དེ་འདྲའི་གི་ང་ཚོ་ཁ་ངན་ཚིག་ངན་དང་སྨད་ར་ག་ཚད་བཏང་པ་ཡིན་ན་བྱང་ཆུབ་ཀྱི་སེམས་དཔེ་ཉི་མ་ཡར་ངོ་ཟླ་བ་བཞིན་དུ་འཕེལ་འགྲོ་གི་ཡོད་རེད་བ། དེ་ཚོ་གི་གནོད་ཐེབས་རྩ་ནས་ཡོད་མ་རེད་བ། ད་གང་ཅི་དེ་འདྲ་བྱས་ནས་ཨ་ནི་ད་ཁོ་ཚོ་ལས་སྣ་དེ་ཚོ་གྲོས་གནང་འདུག་བ། ནཱ་ལེནྡྲ་གི་དགེ་བསྐོས་དང་མཁན་པོ་དེ་ཚོ་གྲོས་གནང་ནས་ད་དེ་གཅིག་གཅིག་བྱས་ན་མ་གཏོགས་འདི་འདྲ་བྱས་ན་ཡག་པོ་ཡོང་ས་མ་རེད། ད་ག་འདྲ་བྱེད་དགོས་རེད་ཟེར་གྲོས་བསྡུར་གནང་ནས། ད་འདི་ད་ལྟ་ང་ཚོ་ས་ག་ཟླ་བ། ས་ག་ཟླ་བ་ཚེས་པ་1་ནས་15་བར་དུ་ཁོ་རང་པཎྜི་ཏ་མཁས་པ་སུ་ལ་རྣམ་དཔྱོད་འདོན་རྒྱུ་ཡོད་ན་ཁོ་རང་ཅིག་འདུ་ཚོགས་ཆེན་པོ་བྱས་ནས་དེའི་དཀྱིལ་ལ་ཡ་ནི་ཆོས་འཆད་ཉན་བྱེད་ཡག་གི་གོ་སྐབས་སྤྲད་ཀྱི་འདུག་བ། ད་དེ་ད་ཨ་བོ་རང་ལ་སུ་ལ་བཤད་རྒྱུ་ཡོད་ན་ཁོ་རང་རྣམ་དཔྱོད་སྟོན་ས་གི་སྡིངས་ཆ་རུ་ཅིག་རེད་འདུག་བ། དེ་དེ་འདྲས་ཁོ་རེ་བཏང་ཡག་ཅིག་འདུག་བ། ད་དེ་ས་ག་ཟླ་ནང་ལ་ཅིག་གསུང་གི་འདུག་རིགས་གཅིག་གིས་ཆོ་འཕྲུལ་ཟླ་ནང་ལ་གསུང་གི་འདུག་ད་ཆོ་འཕྲུལ་ཟླ་ཡིན་པས་ན་བོད་ཟླ་དང་པོའི་ཚེས་པ་1་ནས་15་བར་དུ་བརྩི་གི་རེད་བ། ད་ས་ག་ཟླ་ཡིན་པས་ན་ད་ད་ལྟ་ང་ཚོ་བོད་བརྒྱུད་ནང་བསྟན་བྱས་པས་ན་ད་དེ་རིང་ནས་བྱས་ནས་ཚེས་པ་15་བར་དུ་ཡར་འགྲོ་གི་རེད། གནས་བརྟན་སྡེ་པའི་ལུགས་བྱས་པས་ན་བོད་ཟླ་སྔ་མ་དེ་གི་ཚེས་པ་1་ནས་15་བར་དུ་འགྲོ་གི་རེད་བ། འོ་ད་གང་བྱས་དེ་བྱས་ནས་ད་ཁོ་རང་ལ་ཆོས་འཆད་ཉན་ཅིག་བྱས་བཅུག་ན་ཁོ་བཤད་ཡ་མེད་པ་ཐག་ཆོད་པ་རེད་ཟེར་བ། ཅིག་ཞེ་དྲག་བཤད་རྒྱུ་ཡོད་ཀྱི་མ་རེད། ཨ་ནི་ད་དེ་དུས་ཨ་ནི་ཁྱོད་ག་རེ་བྱེད་ག་ད་རེད་བ། ཁྱེད་རང་ཕ་ཕེབས་ན་ཡག་གི་རེད། ད་ག་རེ་བྱེད་ག་ཟེར་ནས། ཡང་མིན་ན་ཅིག་ཐོས་བསམ་སློབ་གཉེར་གནང་གི་རེད་བས། ག་རེ་བྱེད་ག་ཟེར། ད་དེ་དུས་ཆད་པ་བཅད་ཡག་གི་ད། འོ་ད་དེ་འདྲ་ཁོང་ཚོ་གྲོས་བསྡུར་བྱས་པ་རེད་བ། ད་གྲོས་བསྡུར་བྱས་ནས་དེ་ནས་དེ་ད་ལྟ་དེ་གི་ཆོས་འཆད་ཉན་བྱེད་མཁན་གྱི་ད་ཁོང་ཚོ་འཆར་གཞི་བཏིང་མཁན་དེ་ཚོ་གི་ཡ་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ལན་བསྐྱལ་རེད་བ། འོ་ཁྱེད་རང་དེ་དུས་ཚོད་འདི་ལ་ཆོས་འཆད་ཉན་ཁོ་རེ་ཁྱེད་རང་འཁེལ་འདུག་ཟེར་བ། འདི་ལན་བསྐྱལ་ཡོང་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷས་འོ་ཙི་ང་དཔེ་བཟོ་དུས་ང་ཁ་ཁ་ཤེས་ཀྱི་མ་རེད། ང་དེ་འདྲ་ཅིག་ཏུ་ཡོང་ས་མ་རེད། ཨ་ནི་ང་ཕར་འགྲོ་དགོས་ན་འགྲོ་བཞག་གི་ཡིན་ཟེར། ད་ཅིག་ཏུ་ཐོན་དགོས་ན་ཐོན་བཞག་གི་མ་གཏོགས་ང་འདི་འདྲ་ཆོས་འཆད་ཉན་བྱེད་ཐུབ་ས་ཆོས་བཤད་ཐུབ་ས་མ་རེད། ང་བཤད་ཡ་འདི་འདྲ་མེད་ཟེར་ནས་ཡར་ཞུ་དུས་དེ་ཡོང་གི་མ་རེད་ཟེར་བ། དེ་ཡོང་གི་མ་རེད། ད་དེ་ཆོས་འཆད་ཉན་བྱས་ནས་ད་ག་ཅེ་ཁོ་རང་ནཱ་ལེནྡྲ་ལ་དེ་ཕར་ཅིག་ཏུ་སྤོས་པ་ཡིན་ན་ཡང་ཕར་བཏོན་པ་ཡིན་ན་ཡང་ཁོ་རང་རྒྱུ་མཚན་ལྡན་པ་ཐོག་ནས་ད་ཐུན་མོང་སྣང་ངོ་གི་རྒྱུ་མཚན་ཅིག་ཡོད་པའི་ཐོག་ནས་ཕར་བཏོན་དགོས་ཀྱི་འདུག་དེ་བྱེད་དུས་དེ་ཡོང་གི་མ་རེད་ཟེར་བ། དེ་ཁྱེད་རང་ཆོས་འཆད་ཉན་ངས་བྱེད་དགོས་ཀྱི་ཡོད། དེ་ནས་ལྟ་ཡ་ཡིན་ཟེར། དེ་བྱེད་དུས་ཨ་ནི་ད་དེ་ཁོ་ཚོ་གི་བཙན་བཀའ་རོ་ཞིག་མ་བཏང་བྱེད་དུས་དེ་ཁས་ལེན་མ་བྱས་རང་ཅིག་ཐུག་རེད། ད་ཐུག་ནས་དེ་ཕྱི་ནང་དེ་ལས་ག་རེ་ཟེར་དགོས་རེད། འདི་བྱེད་དོ། ཁྲི་མཐོ་པོ་ཞེ་པོ་ཅིག་ཡར་རྒྱག་རེད་བ། ད་མི་ཡི་ནམ་རྒྱུན་དང་མི་འདྲ་ཡ་གི་ད། འདུ་ཤེས་གསུམ་པ་གི་ཆོས་འཆད་ཉན་བྱེད་ཟེར་དུས་མི་ཚང་མ་ཚང་ཚང་རེད་བ་བྱས་ནས་མང་པོ་སླེབས་ཡོད་ས་རེད། རེད་བ། ད་ག་གེ་མི་ཤེས་མཁན་ཅིག་གིས་ཆོས་བཤད་གི་ཟེར་ད་ཁོ་ག་རེ་ར་བཤད་ཡིན་ན་ཟེར། ད་ནམ་རྒྱུན་ཏོག་ཙམ་དེ་མཐོང་ཆུང་བྱེད་མཁན་དེ་ཚོ་གིས་ད་དེ་འདྲ་ད་ལྟད་མོ་ཡོད་ཟེར་བ། ད་ཁྲིད་དགོས་བྱེད་ཡ་དང་མཛུབ་གུ་བཙུགས་ནས་ད་ཁོ་ལྟོས་བ་ཁོས་ཞབས་འདྲེན་ཞུ་དགོས་རེད་ཟེར་མཁན་འདྲ་པོ་དང་། ད་དེ་འདྲས་བྱས་ནས། དེ་ནང་ལ་དེ་ཉན་མཁན་ནང་ལོགས་ནས་ད་འདྲ་མི་འདྲ་དེ་འདྲས་བར་བོར་དེ་འདྲས་སྐད་ཆ་བྱུང་བསྡད་འདུག་བ། དེ་ནས་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཚུར་གདན་འདྲེན་ཞུ་དགོས་པ། ད་གདན་འདྲེན་ཞུ་དུས་ཚུར་ཡི་གེ་ཆེ་ཆེ་དུས་ཁྲི་མཐོ་པོ་ཞེ་པོ་ཞིག་དུས་ད་ཁོ་ཁྲི་སྒང་ལ་ག་འདྲས་འགྲོ་གི་ཡོད་ན་ཟེར་སྐས་འཛེག་བྱེད་དུས་མ་ཚུགས་རེད་བ། དེ་ནས་ཁོ་ཕྱག་ཅིག་བརྐྱངས་ཡོང་དུས་ཟེར་ནས་ཁྲི་ཁོ་རང་མཐོ་དམན་ཏག་ཏག་འགྲོ་བ་ཅིག་ག་ལ་མར་ཕྱིན་འདུག་བ། ཕྱིན་ནས་ཨ་ནི་ག་འདྲ་སེ་བྱས་ན་ཁྲི་སྒང་ལ་ཡར་ཕེབས་ན་ཧ་མ་གོ་བ་རུ་བྱས་ནས་བཞུགས་ཁྲི་སྒང་བཞུགས་བསྡད་ཡོད་རེད་ད། ཅིག་ཁྲི་ཁོ་རང་རྒྱག་སྟངས་ཀྱི་ནི་ཁོ་ཀྱག་ཀྱག་གི་རྣམ་པ་རུ་བསྟན་ཡོད་རེད་བ། ད་དེ་འདྲ་བྱས་ནས་ད་ཆོས་མ་གསུངས་ཡོང་དུས་ད་ང་ལ་ཆོས་བཤད་ཆོས་འཆད་ཉན་ཅིག་གསུང་གི་འདུག་ཁོང་ཚོས། ད་ངས་ཆོས་བཤད་ཡ་དེ་ནི་སྔོན་ཅིག་མ་ཤེས་པ་ཅིག་སྔོན་གྱི་སློབ་དཔོན་དེ་ཚོས་མ་གསུངས་ཡ་ཅིག་གསར་བ་ཅིག་བཤད་དགོས་ཀྱི་ཡོད་རེད་པས། ཡང་མིན་ན་སྔས་མ་ཅིག་གསུངས་ཚར་ཡ་དེ་དེ་མ་མགོ་ནས་མ་བཤད་ཡ་རེད་རོ། ཁྱེད་རང་ཚོ་གདམ་ག་བྱེད་ཟེར་གསུངས་རོ། ཁོ་ཚོས་ཡང་དེ་ཚོ་འོ་ད་ཁྱེད་རང་གསར་བ་ཅིག་ཤོད་ཟེར་རོ། ཁོ་རང་བཤད་རྒྱུ་མེད་ད་ཐག་ཆོད་པ་ཡིན་ན་ཁྱེད་རང་གསར་བ་ཅིག་ཤོད། བཤད་དགོས་རེད་བཤད་རོགས་བྱེད་ཟེར་ནས་ཁོ་ཚོ་གདམ་ག་དེ་རྒྱབ་རེད་ཟེར་གོ་རེད་པ། ཡ་ད་དེ་ནས་ད་དེ་དུས་སྤྱིར་བཏང་ང་ཚོ་བསླབ་བཏུས་དང་མདོ་ཀུན་ལས་བཏུས་པ་ནི་མཛད་ཚར་ཡོད་འདྲ་རེད་པ། དེ་བྱེད་དུས་ནི་བསླབ་བཏུས་གསུངས་ན་ཏོག་ཙམ་རྒྱས་དྲགས་འདྲ་བྱེད་ཀྱི་འདུག་མདོ་ཀུན་ལས་བཏུས་པ་གསུངས་ན་ནི་བསྡུས་དྲགས་ཀྱི་འདུག་ད་སྤྱོད་འཇུག་དེ་སྔས་མ་ནས་བརྩམས་ནས་ནི་ཐུགས་ལ་འདུག་སེ་ཡོད་རེད་པ། ཐུགས་ཐོག་ལ་ཡོད་པ་དེ་བང་རིམ་བསྒྲིགས་ནས་ཐུགས་ཐོག་ལ་ཡོད་པ་དེ་ད་སྤྱོད་འཇུག་དེ་བཤད་བཤད་ན་རྒྱས་བསྡུས་འཚམ་པོ་ཆགས་འདུག་དགོངས་ནས་ཨ་ནི་དེ་ནས་དེ་སྤྱོད་འཇུག་རེད་པ། སྤྱོད་འཇུག་ང་ཚོ་ག་རེ་ཟེར་དགོས་རེད། ད་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་ཟེར་ནས་རེད་པ། དེ་མ་འགོ་བཙུགས་ཡོང་གི་རེད་པ། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ་སྤྱོད་འཇུག་གི་མཆོད་བརྗོད་འགོ་བཙུགས་ཡོང་གི་རེད། ད་དེ་ནས་བྱས་ནས་མ་ཨ་ནི་ཤེས་རབ་ལྷའི་བུ་གིས་ད་གང་ཚེ་དངོས་དང་དངོས་མེད་དང་། བློའི་མདུན་ན་མི་གནས་པ། དེ་བ་ཡོན་དེ་བ་སྟོན་དུས་ཨ་ནི་རྫུ་འཕྲུལ་གྱི་སྒོ་ནས་བཞུགས་ཁྲི་སྒང་ནས་ཡར་ཇེ་མཐོ་ཇེ་མཐོ་ཇེ་མཐོ་བྱས་ནས་ཡར་བཀྱག་ཕྱིན་ནས་བཀྱག་ཕྱིན་ནས་ཨ་ནི་པ་ར་ཅིག་དེ་ནས་གསུང་ཡང་མི་དགོངས་མཁན་ཨ་ནི་ཅིག་སྐུ་ཡང་མི་མཇལ་མཁན་ཆགས་རེད་པ། ཐག་རིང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 ་བྱས་ནས། ད་དེ་འདྲ་བྱས་ནས་ང་ཚོ་ཡུལ་དབུས་ཀྱི་རྒྱ་གར་གྱི་སྤྱོད་འཇུག་འདི་ལ་ལེའུ་10་དང་ཁ་ཆེ་བ་གི་ལེའུ་དགུ་མ་གཏོགས་མི་འདུག་བ། ད་དེ་ཚོ་ང་ཚོ་དངོས་པོའི་ལེའུ་མེད་པ་དེ་འདྲ་ཡོང་གི་འདུག་བ། དེ་འདྲས་བྱུང་འདུག་བ། ད་གང་ཅི་སྤྱོད་འཇུག་ལ་ཁོ་ཕ་གི་དུམ་བུ་གཉིས་ཐེབས་ཡོད་རེད་ཁོ་རེད་བ། དེ་ཆ་ཚང་བ་དེ་ཁོ་ཚོས་ད་ཡི་གེ་གང་ཚེ་དངོས་དང་དངོས་མེད་ཞེས་སོགས་དེ་ནས་ཡར་ཡར་བྱས་ནས་ཡར་བཀྱག་འགྲོ་དུས་ང་ཚོ་ལྷ་ཡི་རྣ་ཡི་མངོན་ཤེས་ཡོད་མཁན་དེ་ཚོ་གིས་ད་པཎྜི་ཏ་ཡོད་པ་ཡིན་ན་དེ་ཚོ་གིས་གསན་ཐུབ་ཀྱི་ཡོད་རེད། ལྷ་སྤྱན་སྔ་ན་ནི་ལྷ་ཡི་རྣ་ཡི་མངོན་ཤེས་དེ་གིས་ག་རེ་ཟེར་དགོས་རེད། ང་ཚོ་སྟོང་གསུམ་ཚུན་ཆད་ཀྱི་སྒྲ་ཕྲ་རགས་ཐམས་ཅད་མངོན་སུམ་དུ་ཐོས་ཀྱི་ཡོད་རེད་བ། སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་ནང་ཁུལ་གྱི་སྒྲ་ཕྲ་རགས་ག་འདྲ་ཞིག་ཡིན་ན་ཡང་མངོན་ཤེས་དེ་ཡོད་ན་ཨ་མཆོག་གི་སྒྲ་ཚང་མ་ཐོས་ཀྱི་ཡོད་རེད། ད་དེ་འདྲའི་ཐོས་མཁན་དེ་ཚོ་གིས་དངོས་པོའི་ལེའུ་ཐོས་པ་རེད་ཟེར་བ། དངོས་པོའི་ལེའུ་ཐོས་ནས་ཁོ་རང་ཚོ་དངོས་པོའི་ལེའུ་མར་བྲིས་ཡོད་རེད་བ། ད་མ་ཐོས་མཁན་ད་དེ་ཚོ་གིས་ཕྱོགས་རིགས་གཅིག་གིས་ད་དེ་ཁོ་རང་གང་ཐོས་པ་དེ་གང་ཐོས་པ་དེ་མ་གཏོགས་བྲིས་མེད་པ་ཡིན་དུས་ལེའུ་དགུའི་བདག་ཉིད་ཅན་མ་གཏོགས་མེད་པ་རེད་བ། ད་དུས་ཕྱིས་སུ་གྲོང་ཁྱེར་ཀ་ལིང་ཀ་ཟེར་དེ་འདྲ་རྒྱ་གར་ལྷོ་ཕྱོགས་ལ་ཚུར་ཕེབས་ཏེ་འདུག་བ། ད་ཁོང་དེ་ནཱ་ལེནྡྲ་མཁས་པ་དེ་ཚོ་ད་རྗེས་ལ་ནི་ཕ་གི་རྒྱ་གར་ལྷོ་ཕྱོགས་ལ་བཞུགས་ཡོད་པ་དེ་གསན་ནས། ད་སྔས་མ་གི་ད་ང་ཚོ་ཅིག་མིང་འདོགས་བཏགས་ཡ་དང་འདུ་ཤེས་གསུམ་པ་ཟེར་ནས་མཚན་སྨད་ཞུ་ཡ་དང་ཀྱག་ཀྱག་བྱེད་ཡ་དང་ད་དེ་འདྲའི་གི་གནས་ཚུལ་མང་པོ་བྱུང་ཡོད་རེད་བ། ད་དེ་ཚོ་དགེ་སློང་དེ་ཚོ་དེ་ནས་དཔེ་འགྱོད་པ་སྐྱེ། ད་དཔེ་བསགས་ཤག་ཟེར་ནས་རེད་བ། ད་ང་ཚོ་ནཱ་ལེནྡྲ་གི་པཎྜི་ཏ་ཆོས་ཕྱོགས་མཁས་པའི་དབང་པོ་རེད་ཤག་ཁོང་སྒྲུབ་པའི་རྒྱལ་མཚན་མཛད་མཁན་ད་དེ་ཨ་ནི་ང་ཚོ་ནཱ་ལེནྡྲ་ལ་བཞུགས་སུ་མི་ཐུབ་པ་བཟོས་སོང་། ད་དཔེ་བསགས་སོང་ཟེར་ནས་ད་འགྱོད་པ་སྐྱེ་མཁན་མང་པོ་འདུག་བ། གཅིག་རེད། ད་གཉིས་ནས་འདི་ནི་ག་རེ་ཟ། བསླབ་པ་ཀུན་ལས་བཏུས་པ་ལ་ཡང་ནས་ཡང་དུ་བལྟ་བར་བྱ། རེད་བ། ཡང་ན་རེ་ཞིག་མདོར་བསྡུས་པ། མདོ་རྣམས་ཀུན་ལས་བཏུས་པ་ལྟ་ཟེར་ནས་འོག་ལ་ཡོང་གི་རེད་ད། ཨ་ལས་ད་བསླབ་པ་ཀུན་ལས་བཏུས་པ་ལ་ཡང་ནས་ཡང་དུ་བལྟ་བར་བྱ་གསུངས་ཤག་ཁོང་གིས་བསླབ་བཏུས་ཟེར་ཅིག་མཛད་ཡོད་པ་འདྲ། ད་དེ་དཔེ་ཆ་དེ་ག་པར་ཡོད་ན། ད་ཡང་དེ་ལས་ཏོག་ཙམ་བསྡུས་པ་ཅིག་ང་ཚོ་ཡང་ན་རེ་ཞིག་མདོར་བསྡུས་པ། མདོ་རྣམས་ཀུན་ལས་བཏུས་པ་ལྟ་ཟེར་ནས་མདོ་ཀུན་ལས་བཏུས་པ་ཟེར་ཅིག་མཛད་ཡོད་ས་རེད། ད་དེ་ཕལ་ཆེར་དེ་ཉིད་དངོས་གནས་ང་ཚོར་དགོས་ཀྱི་འདུག་ད་དེ་ཡིན་དུས་ད་ང་ཚོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་བསྐྱར་དུ་ནཱ་ལེནྡྲ་ལ་གདན་འདྲེན་ཞུ་དགོས་ཀྱི་འདུག་ཟེར་བ། ཁོང་ཚོ་ཚོགས་འདུ་ཚོགས་ནས་ཨ་ནི་མི་ཐུགས་ཐག་ཆོད་ནས་ད་ནཱ་ལེནྡྲ་གཞུང་འབྲེལ་རེད་ད། ང་ཚོ་གཞུང་འབྲེལ་དང་སྒེར་གྱི་གདན་འདྲེན་ཞུ་ཡ་གཉིས་ཡོད་ཆོག་གི་རེད་བ། ནཱ་ལེནྡྲ་གཞུང་འབྲེལ་བྱས་ནས་ཨ་ནི་དགེ་སློང་གྲགས་སྒྲུབ་པ་གཉིས་ཕར་ལྷོ་ཕྱོགས་ལ་ཨ་ནི་བཏང་ནས་རེད་བ། གདན་འདྲེན་ཞུ་ག་བཏང་། ད་གདན་འདྲེན་ཞུ་ག་བཏང་དུས་ང་ཕེབས་ཀྱི་མེད་གསུངས་འདུག་སྐབས་དེ་དུས་ཕེབས་ཀྱི་ཞལ་བཞེས་མ་གནང་ནས། ད་དེ་ནས་ད་ཆ་ཚང་བཀའ་འདྲི་ཞུས་པ་རེད། ང་ཚོ་ལ་ད་ལྟ་དཀའ་ངལ་འདི་འདྲ་ཡོད། ལེའུ་ཁ་ཆེ་བ་དེ་ཚོ་ཁོ་རང་གླེགས་བམ་གྱི་གཞུང་ཚད་ལེའུ་དགུ་མ་གཏོགས་མི་འདུག་ཡུལ་དབུས་ཀྱི་དེ་ཚོ་གིས་ལེའུ་10འི་བདག་ཉིད་ཅན་གྱི་སྤྱོད་འཇུག་ཅིག་འདོན་གྱི་འདུག་དེ་གཉིས་ནང་ནས་ག་གེ་དག་པ་རེད། ག་གེ་འགྲིག་པ་རེད། རེད་བ། ཨ་ནི་ཁྱེད་རང་སྤྱོད་འཇུག་ནང་ལ་ད་གིན་ཞུས་པ་ནང་བཞིན་རེད་བ། མདོ་རྣམས་ཀུན་ལས་བཏུས་པ་ལ་ཡང་ནས་ཡང་དུ་བལྟ་བར་བྱ། ཡང་ན་རེ་ཞིག་མདོར་བསྡུས་པ། ག་རེ་ཟ། བསླབ་པ་ཀུན་ལས་བཏུས་པ་ལ་ཡང་ནས་ཡང་དུ་བལྟ་བར་བྱ། ཡང་ན་རེ་ཞིག་མདོར་བསྡུས་པ། མདོ་རྣམས་ཀུན་ལས་བཏུས་པ་ལྟ་ཟེར་ནས་གསུངས་འདུག་དེ་བསླབ་བཏུས་དང་མདོ་བཏུས་ཟེར་ཅིག་མཛད་ཤག་དཔེ་ཆ་དེ་ཚོ་ག་པ་ནས་རག་གི་རེད། དེ་ཚོ་ང་ཚོ་ལ་གནང་རོགས་བྱེད་ཟེར་ནས་ད་ཞུས་པ་རེད་བ། དེ་ཞུ་དུས་ཨ་ནི། ད་སྤྱོད་འཇུག་འདི་ལེའུ་10འི་བདག་ཉིད་ཅན་དེ་དག་པ་ཡིན་ཟེར་བ་ད་ག་རང་ཡིན། དེ་བྲིས་པ་ཡིན། དེ་ནས་མདོ་ཀུན་བཏུས་དང་བསླབ་པ་ཀུན་བཏུས་གཉིས་དེ་ཁོ་རང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ནཱ་ལེནྡྲར་བཞུགས་ས་གི་བཞུགས་ཤག་ནང་ལ་ཨ་ནི་གདུང་སྲས་དེ་བ་ལ་བླུགས་བཞག་ཡོད་ཟེར་བ། ཤིང་གི་ལོ་མ་སྒང་ལ་པཎྜི་ཏ་གི་ཡི་གེ་ཞིབ་ཞིབ་བྲིས་བཞག་ནས་ཤིང་གི་ལོ་མ་སྒང་ལ་བྲིས་རྒྱུ་གི་བྱས་ནས་ཨ་ནི་ཚུར་བྲིས་ནས་གདུང་སྲས་དེ་བ་ལ་ཡོད་ཟེར་བ། དེ་ནས་རག་གི་རེད། ད་དེ་བསླབ་བཏུས་དང་མདོ་ཀུན་བཏུས་ཀྱི་བཤད་ལུང་གི་རྒྱུན་ཆ་ཚང་ཁོ་གཉིས་ལ་མར་གནང་རེད་ཟེར་གི་ཡོད་རེད། ད་དེ་དུས་གནང་ནས་ཨ་ནི་དགེ་སློང་གཉིས་དེ་ཚུར་ཕེབས་ནས་ཨ་ནི་ནཱ་ལེནྡྲ་ལ་ཚུར་ཕེབས། སྤྱོད་འཇུག་ལེའུ་9དེ་ཁོ་རང་10འི་བདག་ཉིད་ཅན་གཅིག་ཏུ་ཚུར་བསྒྲིལ། དེ་ནས་བསླབ་བཏུས་དང་མདོ་བཏུས་མར་དེ་ག་རེ་ཟེར་དགོས་རེད། པར་སྐྲུན་གནང་ཡ་ད་དེ་འདྲ་བྱུང་འདུག་བ། ད་ཁོང་གིས་ད་གསུམ་གྱི་ག་ཡིན་ན། ནང་ལོགས་ནས་ད་དེ་འཆད་ཉན་དཔེ་རྒྱ་ཆེ་ཤོས་དེ་འགྲོ་བསྡད་ཡ་དེ་སྤྱོད་འཇུག་དེ་རེད་འདུག་བ། སྤྱོད་འཇུག་རེད་ཤག་འོང་། སྤྱོད་འཇུག་རེད་ཤག་ད་དེ་འདྲ་བྱས། ད་དེ་ནས་ང་ཚོ་འདི་ག་རེ་ཟེར་དགོས་རེད། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་གི་ང་ཚོ་འདི་ག་ཡིན་ན། སྤྱོད་འཇུག་རྩོམ་པ་པོ་ཁོང་གི་མཛད་པ་རྣམ་ཐར་ང་ཚོ་ད་ཆ་ཚང་ཞུ་ཐུབ་ཡ་ཁོ་རང་ཡོད་མ་རེད། ད་དེ་ཚུར་སྡོམ་བརྒྱབ་ནས་སྙིང་དོན་འདྲ་བོ་ཅིག་ང་ཚོ་བསམ་བློ་བཏང་ན་རེད་བ། ད་དེ་ག་ཚིག་འགྲིག་གི་ཡོད་རེད་བ། དེ་ག་ཚིག་འགྲིག་གི་ཡོད་རེད། ང་ལས་ད་ཞེ་པོ་ཅིག་ངས་ཞིབ་ཚགས་པོ་ཞེ་པོ་ཅིག་རྣམ་ཐར་དེ་ཚོ་མཇལ་མ་བྱུང་། ད་ཏོག་ཙམ་ཏོག་ཙམ་བྱས་པ་དེ་ཚོ་ང་ཚོ་འདི་ནང་ཚུར་སྡོམ་བརྒྱབ་ནས་ཞུས་པ་རེད། ད་དེ་འདྲ་གཅིག་བྱས་རེད་བ། དེ་གཅིག་བྱས། ད་དེ་ང་ཚོ་དེ་བར་དུ་ཡ་ཨ་ནི་ད་ལོ་རྒྱུས་འདྲ་ཅིག་ལ་མར་འཕྲོས་པ་རེད་བ། ལོ་རྒྱུས་ལ་མར་འཕྲོས་པ་རེད་བ། ད་དེ་ནས་ང་ཚོ་བསྟན་བཅོས་དངོས་དེ་རིང་ང་ཚོ་ད་སྐར་མ་ཁ་ཤས་མ་གཏོགས་མི་འདུག་དེ་རྟེན་འབྲེལ་ཚུལ་བྱས་ནས་འགོ་བཙུགས་བྱས་བྱས་ན་འགྲིག་གི་རེད། ད་སྤྱོད་འཇུག་དངོས་གཞི་མར་འཆད་ཡ་ལ་ང་ཚོ་ད་ས་བཅད་མང་པོ་བཀྲམ་སྟངས་མང་པོ་ཡོད་རེད་བ། ད་དེ་མཚན་གྱི་དོན། མཇུག་གི་བྱ། གཞུང་གི་དོན། མཇུག་གི་དོན་ཟེར་དེ་འདྲ་བྱས་ནས་མར་བྱས་ན་འགྲིག་གི་རེད། ད་མཚན་གྱི་དོན་ཟེར་དེ་ང་ཚོ་བསྟན་བཅོས་ཀྱི་མིང་ཞིག་ཡོད་རེད་བ། མིང་དེ་གི་དོན་དག་དེ་གསུང་གི་ཡོད་རེད་ད་རེད་བ། མིང་ཞིག་ཡོད་རེད་བ། ཁ་བྱང་ཞིག་ཡོད་རེད་བ། ཁ་བྱང་། ཁ་བྱང་ག་རེ་ཡིན་པ་ཟེར་ད་དེ་སྐད་ཆ་དེ་བཤད་གི་ཡོད་རེད། མཚན་གྱི་དོན་ཟེར་ཡ་དེ། མཚན་ཟེར་ཡ་དེ་ང་ཚོས་ད་ཞེ་ས་གི་ཚིག་རེད་བ། ད་ཁོ་མིང་གི་དོན་ཟེར་གི་ཡོད་རེད། ཁ་བྱང་དེ་གི་དོན་དག་ག་རེ་རེད་ཟེར་བ། ད་དེབ་ག་འདྲ་ཅིག་ཡིན་ན་ཡང་དེ་དེབ་དེ་ལ་ནི་ང་ཚོ་དེང་རབས་ཀྱི་དེབ་ཡིན་ན་རེད། སྲོལ་རྒྱུན་གྱི་དེབ་ཡིན་ན་རེད། ང་ཚོ་ཁ་བྱང་མེད་མཁན་དེབ་ཡོད་མ་རེད། འོ་ད་དེ། འོ་དེ་བྱས། ད་དེ་ག་རེ་ཟེར་དགོས་རེད། མི་སྒེར་མཛད་བྱང་ཅིག་དངོས་གནས་བྱེད་དགོས་ཡོད་རེད། ད་ང་ཚོ་བོད་སྐད་ནང་ལ་ང་ཚོ་འདི་ཆ་ཚང་མ་མཉམ་དུ་གཟིགས་རྒྱུ་ཡོད་པ། འདི་སློབ་སྦྱོང་བྱེད་རྒྱུ་ཡོད་པ་དེ་ད་ལེགས་སྦྱར་སྐད་ནས་ང་ཚོ་བོད་སྐད་ཚུར་བསྒྱུར་མཁན་གྱི་ལོ་ཙཱ་བ་དེ་ཚོ་སྐུ་དྲིན་རེད་བ། ད་རེད་བ། ཧང་སང་ལོ་ཙཱ་བ་དེ་ཚོ་སྐུ་དྲིན་ཆེན་པོ་རེད་བ། ད་སྔོན་ནས་དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ང་ཚོ་ཡར་རྒྱས་བཤད་ཞིག་བརྒྱབ་པ་ཡིན་ན། དུས་རབས་དྲུག་པ་རེད་བ། བརྒྱ་ཕྲག་དྲུག་པ་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་སུ་ད་དེ་ང་ཚོ་བོད་ཀྱི་ཡི་གེ་དེ་གསར་གཏོད་མཛད་མཁན་གྱི་བློན་པོ་ཐོན་མི་སམ་བྷོ་ཊ་ད་ཞེ་པོའི་སྐུ་དྲིན་ཆེན་པོ་རེད་བ། ཁོང་གིས་དེ་དུས་ཡི་གེ་དེ་བཟོས་ནས་བོད་ཡིག་གསར་གཏོད་ཚད་ལོངས་པ་ཅིག་ཡག་པོ་ཅིག་བྱེད་ཐུབ་མེད་ན། དེ་ནས་མར་ང་ཚོ་བརྒྱ་ཕྲག་བརྒྱད་པ་ནས་མར་བྱས་ནས་ད་བོད་བརྒྱུད་ནང་བསྟན་ཤུགས་ཆེན་པོ་ད་དར་རྒྱས་ཕྱིན་པ་རེད་བ། ད་དེ་ནས་མར་བྱས་ནས་ལོ་ཙཱ་བ་དེ་ཚོ་གིས་བོད་སྐད་ལ་བོད་སྐད་ཡིག་ལ་ཚུར་བསྒྱུར་ས་གི་ཡི་གེ་ཁོ་རང་མེད་པ་ཆགས་བསྡད་ཀྱི་རེད་བ། རེད་བ། ད་དེ་འདྲ་ཆགས་པ་ཡིན་ན་ང་ཚོ་ལེགས་སྦྱར་སྐད་ལ་རང་འཇགས་བཞག་དགོས་བྱེད་ཀྱི། ལེགས་སྦྱར་སྐད་ལ་རང་འཇགས་བཞག་པ་ཡིན་ན་འོ་སུ་སྡོད་ཡ་ཁོ་རང་ཡོད་མ་རེད་ད། འོ་སུ་སྡོད་ཡ་ཁོ་རང་ཡོད་མ་རེད། ད་གནས་བརྟན་སྡེ་པའི་ལུགས་ཀྱི་ཁོ་ཚོ་དེང་སང་ཤྲི་ལང་ཀ་རེད། འབར་མ་རེད། ཐའི་ལེན་ཌི་རེད། རེད་བ། ང་ཚོ་དེ་ཚོ་གྲངས་དེ་ཚོ་ལོག་ཟེར་གྱི་ཡོད་རེད། ཁོ་ཚོ་གིས་དེ་པཱ་ལི་སྐད་ནང་ལ་སྦྱང་གི་འདུག་བ། ད་པཱ་ལི་སྐད་ནང་ལ་ནང་ཆོས་སྦྱང་དུས་ཁོ་རང་ཚོ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། རེད་བ། མི་མང་སྤྱི་བྱིངས་ཀྱིས་པཱ་ལི་སྐད་ཤེས་ཀྱི་ཡོད་མ་རེད། ཨ་ནི་དེ་རབ་བྱུང་ནང་ལ་པཱ་ལི་སྐད་ཚད་མཐོ་པོ་ཤེས་མཁན་དེ་དཀོན་པོ་རེད། ད་དེ་མར་བཤད་ཡ་ལ་ཁོ་ཚོ་འཕགས་པའི་བདེན་པ་བཞི། རེད་བ། འཕགས་པའི་བདེན་པ་བཞི་དང་། དེ་ནས་འཕགས་ལམ་ཡན་ལག་བརྒྱད། རེད་བ། ཨ་ནི་དྲན་པ་ཉེ་བར་བཞག་པ་བཞི། བདེན་བཞི་མི་རྟག་སོགས་16། དེ་ཚོ་རིགས་པས་སྒྲུབ་ཡ་མི་འདུག་གསུང་གི་འདུག་བ། ད་གང་ཅི་ཅིག་དེ་འདྲ་བིས་བིས་མ་གཏོགས་ཅིག་གིས་ཁོ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་དེ་ཁོ་ཚོར་རྩ་ནས་མི་འདུག་བ། རེད་བ། དེ་མེད་པ་གཅིག་བྱས། གཉིས་ལ་སོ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 ་གི་ཤྲི་ལང་ཀ་ན་ཤྲི་ལང་ཀ་སྐད་ཡིག་ལ་མི་མང་གི་མ་ད་སྦྱང་ཆོག་ཆོག་ཡོད་ཡ་གི་ཁོ་ཚོ་དེ་ཏག་ཏག་ཅིག་ཡོད་མ་རེད་དེ། ཁོ་ཚོ་ཞལ་འདོན་མང་པོ་ཅིག་པཱ་ལི་སྐད་ལ་འདོན་གི་འདུག་བ། པཱ་ལི་སྐད་ལ་འདོན་གི་རེད། ཆོས་འཆད་ཉན་མང་པོ་ཅིག་ཁོ་ཚོ་པཱ་ལི་སྐད་ལ་བྱས། ཨ་ནི་མོ་གོང་འདི་ཚོ་ལ་སོ་སོ་ལ་ཡང་ཤྲི་ལང་ཀ་སྐད་ལ་བསྒྱུར་དགོས་ཀྱི་ཡོད་རེད་ད། དེ་འདྲ་ཆ་ཚང་པོ་ཡོད་རེད་བ། ཡང་ང་ཚོ་བོད་བརྒྱུད་ནང་བསྟན་དེ་ ཐེག་པ་ཆེ་ཆུང་ལྔ་དང་བཅས་པ་ཆ་ཚང་བ་ཡོངས་སུ་རྫོགས་པ་མ་ཚང་བ་མེད་པ་དེ་འདྲ་ཡིན་གསུང་གི་འདུག་བ། ནང་བྱང་སེམས། འདུ་ཆོས་སྐོར་བ་ད་ཕྱི་འདུལ་བ་ནང་བྱང་སེམས་གསང་བ་གསང་སྔགས་བྱས་ནས་ད་འདུལ་བ་དང་བྱང་ཆུབ་སེམས་དཔའི་སྡེ་སྣོད་དང་གསང་སྔགས་དང་བཅས་པ་ཆ་ཚང་བ་ང་ཚོ་ལྟེམ་སྟོད་གཅིག་ལས་ནི་ཉམས་བཞེས་གནང་རྒྱུ་ཡོད་ངེས་ཅིག་རེད་གསུང་གི་འདུག་བ། ད་དེ་འདྲ་གི་བྱིན་རླབས་ཆེན་པོ། ད་དེ་བྱས་ཙང་ང་ཚོ་ལོ་ཙཱ་བ་སྐུ་དྲིན་དྲན་དགོས་པ་གལ་ཆེན་པོ་རེད། དེ་དུས་ད་མཚན་གྱི་དོན་ལས་ང་ཚོ་རྒྱ་གར་སྐད་དུ་བོ་དྷི་ས་ཏྭ་ཙརྱ་ཨ་བ་ཏཱ་ར། རོ། ད་དེ་ང་ཚོ་སྐད་གོ་གི་མི་འདུག་ཨ་རོ། རོ། ད་དེ་ལ་བོད་སྐད་དུ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་གསུང་གི་འདུག་ཨ་རོ། ད་དེ་གོ་རྒྱུ་འདུག་ཨ་རོ། ཆ་ཚང་གོ་སོང་ཨ། ད་དེ་ལོ་ཙཱ་བ་ཆེན་པོས་བསྒྱུར་བ། ད་དེ་ནས་མར་བདེ་གཤེགས་ཆོས་ཀྱི་སྐུ་མངའ་སེང་ཆེན་དང་ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ་གསུངས། དེ་ནས་མར་བྱས་ནས་ང་ཚོ་མཆོད་བརྗོད་དེ་ཚོ་སླེབས་ཡོང་རེད། དེ་ཚོ་ཡང་དེ་ང་ཚོ་གོ་རྒྱུ་འདུག་ཨ། ཏོག་ཙམ་གོ་རྒྱུ་ཡོད་པ་དེ་ལོ་ཙཱ་བ་ཆེན་པོས་གི་ད་ཚོ་ང་ཚོ་བོད་སྐད་ནང་བསྒྱུར་བཞག་དེ་སྐུ་དྲིན་རེད་བ། རེད་བ། ད་བོ་དྷི་ས་ཏྭ་ཟེར་དེ་བྱང་ཆུབ་སེམས་དཔའ་བྱས་རེད་བ། དེ་ནས་ཙརྱ་ཟེར་དེ་སྤྱོད་པ་བྱས། ཨ་བ་ཏཱར་ཟེར་དེ་ད་འཇུག་པ་གོ་རྒྱུ་མི་འདྲ་ངོ་། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ། ད་ཚོ་རྡོག་རྡོག་བྱས་པ་ཡིན་ན། བྱང་ཆུབ་མཆོག་ཏུ་སེམས་བསྐྱེད་མཁན་གང་ཟག་གཅིག་གིས་ནི་ཁོ་རང་གི་མི་ཚེ་གི་རིན་ཐང་ག་འདྲ་སེ་ནི་བེད་སྤྱོད་བྱེད་ཀྱི་ཡོད་རེད། རེད་བ། ད་ག་རེ་གནང་གི་ཡོད་རེད་ཟེར་སྐད་ཆ་རེད། ད་སྤྱོད་པ་ཟེར་ཡ་དེ། ང་ཚོ་འཛམ་བུ་གླིང་མི་ཚང་མ་གཅིག་བྱས་བསྡད་ཡོད་རེད་བ། གཅིག་བྱས་མ་ས་བྱས་བསྡད་ཡོད་རེད་ཁོ་རེད་བ། མོ་ཊ་བཏང་ནི་ཁ་ལོ་བ་ཡིན་ན་ཁོ་མོ་ཊ་བཏང་ནི་རྒྱུག་བསྡད་ཡོད་རེད་བ། ད་རེད་བ། དེ་ཁོའི་སྤྱོད་པ་རེད་བ། ཆགས་བསྡད་ཡོད་རེད་ད། རྒྱ་གར་གཞུང་བྷ་སི་བཏང་ནི་ཡིན་ན་བྷ་སི་བཏང་ནི་ཡར་རྒྱུག་མར་རྒྱུག་ཁོ་མཚན་ལ་ཉལ། ཉི་མའི་གུང་ལ་བྷ་སི་བཏང་དེ་འདྲ་བྱས་ནས་ཡང་མཚམས་མཚམས་མཚན་ལ་བཏང་རྒྱུ་ཁེལ་གི་འདུག་བ། ཁོ་བྷ་སི་བཏང་དེ་ཁོའི་སྤྱོད་པ་རེད་བ། རེད། ཁོ་བྷ་སི་བཏང་མཁས་པ་འདུག་བ། ད་དེ་ཚོའི་འགྲོ་བ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ཟེར་དུས་བྱང་ཆུབ་སེམས་དཔའི་ཁོ་ནི་མི་ཚེ་ནང་ལ་ང་ཚོ་བསམ་བློ་ག་འདྲ་ཞིག་བཏང་གི་ཡོད་རེད། རེད་བ། ཨ་ནི་ཅིག་བཀའ་མོལ་ཅིག་གནང་པ་ཡིན་ན། བཀའ་མོལ་ག་འདྲ་ཞིག་གནང་སྟངས་ག་འདྲ་ཞིག་གནང་གི་རེད། ལུས་ཀྱི་རྣམ་འགྱུར་ཞིག་བསྟན་པ་ཡིན་ན་ལུས་ཀྱི་རྣམ་འགྱུར་ག་འདྲ་ཞིག་བསྟན་གི་རེད། མི་དང་མི་བར་ལ་འབྲེལ་བ་བྱེད་དུས་ག་འདྲ་ཞིག་བྱེད་ཀྱི་རེད། རེད་བ། ད་དེ་འདྲའི་ང་ཚོ་ཕལ་སྐད་ནང་ལ་མར་བཤད་པ་ཡིན་ན་ཁོ་མི་ཚེ་གི་ནི་བྱང་ཆུབ་སེམས་དཔའི་གང་ཟག་ཅིག་གིས་མི་ཚེ་འདི་ཁོ་རང་མར་བེད་སྤྱོད་ག་འདྲ་ཞིག་བྱེད་ཀྱི་རེད་ཟེར་ན། ད་དེ་འདྲ་ཞིག་བྱེད་ཀྱི་རེད་ཟེར། ད་འདི་བཤད་ཀྱི་ཡིན་གསུང་གི་ཡོད་རེད་བ། ཁོ་རང་བསྟན་བཅོས་ཀྱི་མཚན་ཁོ་རང་ཞིབ་པོ་ཞིག་འདུག་སྟེ། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་ཏེ། རེད་བ། ད་ང་ཚོ་ད་དེ་ནས་མར་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕྱག་འཚལ་ལོ་ཟེར་ཡ་དེ་བརྗོད་བྱ་ཟེར་ཡ་དེ་རེད། ད་བརྗོད་བྱ་དེ་ང་ཚོ་བོད་ཀྱི་ཆོས་རྒྱལ་ཁྲི་རལ་པའི་སྐབས་ནས་ཨ་ནི་བཀས་བཅད་རིམ་པ་མང་པོ་ཅིག་མཛད་ཡོད་རེད་བ། བཀས་བཅད་རིམ་པ་མང་པོ་ཅིག་མཛད་པའི་ནང་ལོགས་ནས་བརྗོད་བྱ་གི་བཀས་བཅད་དེ་མཛད་ཡོད་རེད་བ། ད་དེ་གཞི་བཟུང་བྱས་ཏེ་ཡོང་གི་ཡོད་རེད། དེ་བཀའ་བསྟན་བཅོས་ཚོ་བོད་ལ་བསྒྱུར་ཡོང་དུས་ང་ཚོ་བརྗོད་བྱ་ལ་བརྟེན་ནས་ཨ་ནི་བསྟན་བཅོས་དེ་སྡེ་སྣོད་གསུམ་ག་གི་ཁོངས་གཏོགས་ཡིན་པ་དེ། མངོན་པའི་སྡེ་སྣོད། འདུལ་བའི་སྡེ་སྣོད། མདོ་སྡེའི་སྡེ་སྣོད་གསུམ་ཡོད་རེད། སྡེ་སྣོད་གསུམ་སོ་སོ་མ་འདྲེས་པ་བྱས་ནས་སོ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 ་ངོས་འཛིན་ལས་སླ་པོ་བྱེད་ཐུབ་ཡག་གི་ཆེད་དུ་ཨ་ནི་བརྗོད་བྱ་བྱེད་ཤོག་གསུངས་རེད་བ། ད་མདོ་སྡེ་སྡེ་སྣོད་ཀྱི་ཁོངས་གཏོགས་ཀྱི་བསྟན་བཅོས་ཅིག་ཡིན་པས་ན་དེ་ཚོ་བསྒྱུར་ཡོང་དུས་ཨ་ནི་ལོ་ཙཱ་བ་དེ་ཚོ་གིས་བརྗོད་བྱ་ག་རེ་བྱེད་དགོས་རེད་ཟེར་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་དེ་བརྗོད་བྱ་བྱེད་དགོས་རེད་ཟེར་བ། གང་ཡིན་ཟེར་ན་མདོ་སྡེ་སྡེ་སྣོད་ཀྱི་བརྗོད་བྱ་གཙོ་བོ་དེ་བསྟན་བྱ་གཙོ་བོ་དེ་བསླབ་པ་གསུམ་ནང་ནས་ཏིང་ངེ་འཛིན་གྱི་བསླབ་པ་དེ་བསྟན་བྱ་གཙོ་བོ་བྱེད་ཀྱི་འདུག་བ། ད་ཏིང་ངེ་འཛིན་གྱི་ཉམས་ལེན་ཚད་མཐོ་པོ་བྱེད་མཁན་དེ་རེད་བ། བྱང་ཆུབ་སེམས་དཔའ་རེད་བ། ད་དེ་གི་ཕུལ་དུ་བྱུང་ཕུལ་བྱུང་དུ་ཡོད་ས་དེ་སངས་རྒྱས་རེད་བ། དེ་ཡིན་དུས་དེ་གཉིས་ཀྱི་ཐོག་ནས་ཨ་ནི་ཡི་གེ་བརྗོད་བྱ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་གསུངས་མ་རེད་དེ། ཁོ་རང་ལོ་ཙཱ་བས་ཨ་ནི་བར་སྐབས་སུ་བཅུག་བཞག་པའི་ཚིག་ཅིག་རེད་དེ། སྤྱོད་འཇུག་གི་གཞུང་ཚིག་ཁོངས་སུ་གཏོགས་པའི་ཚིག་མ་རེད་དེ། ང་ཚོ་བོད་པའི་མཁས་པས་སྦྱར་བཞག་པའི་ཚིག་ཆགས་བསྡད་ཡོད་རེད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ་ཟེར་ཏེ་བརྗོད་བྱ་བྱས་ནས། བསྟན་བཅོས་དེ་སྡེ་སྣོད་གསུམ་ནང་ལོགས་ནས་ག་རེ་ཁོངས་གཏོགས་རེད་ཟེར་དྲི་བ་དྲིས་སོང་ན། མདོ་སྡེ་སྡེ་སྣོད་ཀྱི་ཁོངས་གཏོགས་ཡིན་པ་ང་ཚོ་ཐེ་ཚོམ་ཡིད་གཉིས་མེད་པ་ཞུ་ཐུབ་ཀྱི་ཡོད་རེད། ད་བསྟན་བཅོས་ཚད་མ་རྣམ་འགྲེལ་འདྲ་པོ་ཆ་བཞག་པ་ཡིན་ན། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ་ཟེར་ནས་བརྗོད་བྱ་རྗེ་བཙུན་འཇམ་དབྱངས་ལ་བརྗོད་བྱ་མཛད་ཡོད་པ། དེ་གི་ཐོག་ནས་ཚད་མ་རྣམ་འགྲེལ་གྱི་བསྟན་བཅོས་དེ་སྡེ་སྣོད་གསུམ་གྱི་ནང་ལོགས་ནས་མངོན་པའི་སྡེ་སྣོད་ཁོངས་གཏོགས་ཡིན་པ་དེ་ཤེས་ཐུབ་ཀྱི་ཡོད་རེད། ད་མདོ་རྩ་བ་འདྲ་པོ་ཅིག་བོད་ལ་ཚུར་བསྒྱུར་བོད་སྐད་ལ་བསྒྱུར་ཡོང་དུས། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར་བརྗོད་བྱ་དེ་མཛད་ཡོད་རེད་བ། ད་འདུལ་བའི་སྡེ་སྣོད་ཀྱི་བརྗོད་བྱ་གཙོ་བོ་དེ་ཚུལ་ཁྲིམས་ཀྱི་བསླབ་པ་ཡིན་དུས་ཙམ་པ་ནི་ད་ཚུལ་ཁྲིམས་ཀྱི་བསླབ་པ་ཕྲ་ཞིང་ཕྲ་བ། 100%་ནས་100་ཐམ་པ་ཚུལ་ཁྲིམས་དག་པ་དེ་སངས་རྒྱས་ཉག་གཅིག་རེད་ད། དེ་ཡིན་དུས། བྱས་ཙང་། ཨ་ནི། ཐམས་ཅད་མཁྱེན་པ་ལ་ཕྱག་འཚལ་ལོ་ཟེར། སྟོན་པ་ལ་བརྗོད་བྱ་བྱས་ཡོད་ན། སྟོན་པ་སངས་རྒྱས་ལ་བརྗོད་བྱ་མཛད་ཡོད་ན་འདི། བསྟན་བཅོས་དེ། མདོའི་སྡེ་སྣོད་ཁོངས་གཏོགས་ཡིན་པ་གོ་དགོས་རེད་བྱས་པ་ད་དེ་རེད་བ། འོ་ཐུགས་རྗེ་ཆེ། ད་དེ་རིང་ང་ཚོ་ཆུ་ཚོད་10་པ་ཟིན་ཡིན་མི་འདྲ། དེ་བྱས་ན་ཏག་ཏག་བྱེད་ཀྱི་འདུག་ད་ ད་སང་ཉིན་ནས་བྱས་ནས་ང་ཚོ་ཆུ་ཚོད་9་པ་ཏག་ཏག་ལ་ཨ་ནི་ཚེས་པ་15་བར་དུ་འཆར་ཅན་ང་ཚོ་ཚོགས་ཡ་བྱས། ཡ་ཡ་ཨ་ནི་དེ་བཤད་ན་འགྲིག་འདུག།